རྫོགས་པའི་སངས་རྒྱས་རྣམས་ལ་ཕྱག་འཚལ། ཕྱོགས་རིས་མེད་ཀྱང་། 正面的一些情况下是，所有的མཚན་ཙམ་ཐུབ་པའི་ངང་དུ་དུས་གསུམ་གནས་སུ་སངས་རྒྱས་ཀུན་ལ་འཇུག་ཡ་ཡོ། ཕྱག་འཚལ་ལོ། ཨ་ནི་ད་དེ་རིང་ངའི་བརྗོད་གཞི་དེ་Tibetan Medicine Perspective of Neurological Disease, Clinical Outcome and Treatment Case Study. ད་དེ་གང་རེད་བརྗོད་གཞི་དེ། ད་དེ་Clinical Outcome Study། ང་ཚོ་དེ་རིག་པའི་གཞུང་ལུགས་སྒང་ལ་ད་ལྟ་ཀླད་པའི་གི་ད་ལྟ་མ་ནས་ཤི་དེ་ཀླད་པའི་གི་བརྩེ་དུང་ཟེར་གི་ཀླད་པའི་གི་ད་ལྟ་རྩ་བ་གི་ལུང་པ་དང་ཀླད་པ་ལ་རྩ་བ་སྲུང་སྐྱོབ་བྱེད་དེ་ཤི་ཤུན་བྱེད་རོགས་དེ་ལ་ཡང་སྲུང་སྐྱོབ་བྱེད་དེ་ཡ་གི་ཀླད་པའི་གི་བརྩེ་དུང་དེ་ལ་ཡ་ཨ་ནི་དེའི་ཤུགས་སུ་གཉན་ཁ་བརྒྱབ་བྱས། དེའི་ཀུན་སྤྱོད་ད་ལྟ་Central Nervous System ཨ་ནི་ནད་གཞི་དེ་ལ་བརྟེན་བྱས་ད་ལྟ་MS, Multiple Sclerosis Disease, Sclerosis གཉན་ཁ་དང་རྨ་ཡོད་པའི་སྐྲངས་པའི་འདི་མ་རེད་ཚ་བ། དེ་ཡང་Autoimmune Disease དེ་རྩ་བ་རྩ་བ་ནས་བྱུང་བའི་ན་ཚ་མ་རེད། དེ་དངོས་གནས་བྱས་ན་ང་ཚོ་ཟུངས་ཀྱི་དུས་ལས་གཉན་ཁ་རེད། བྱས་ཙང་ངས་དེ་མ་ཞུས་ན་ང་ཚོ་རྩ་བ་བཅོས་ཐབས་གང་ལ་ཁྱད་པར་ཞིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ང་ཚོ་རྩ་ཁ་ན་ཟིན་ཟེར་དུས་དཔེར་ན་རྩ་ཁ་ན་ཟེར་ན་ལ་རླུང་ནད་རིགས་སྐམ་དང་སྦོས་པ་ཟེར་ཕྱི་སེལ་བཅོས་དང་ཕོག་པ་བརྒྱད་ཟེར་རེད་བ། དེ་ག་ནང་སྤྱིར་བཏང་གི་རྩ་ཁ་ན་ཟིན་དེ་ཕྱི་ལོགས་ཀྱི་ནད་རྟགས་ཅིག་ལ་ང་ཚོ་རྩ་ཁ་ངོས་འཛིན་བྱེད་ཀྱི་དེ་རྩ་ཁ་ན་ཚ་རེད་ཟེར་གི་བ། དེ་MS ཟེར་ཡ་དེ་དངོས་གནས་བྱས་ན་རྩ་ཁ་ན་ཚ་མ་རེད། དེ་ག་ནས་ཡོང་རེད་ཟེར། Autoimmune disease ཟེར་གི་བ། Immune system attacked your own tissue. ལྷག་པར་དུ་ཀླད་པའི་དེ་ད་ལྟ། དེ་ཡང་མ་ནི་ཤི་ཀླད་པ་ལ་gray matter དང་white matter གཉིས་ཡོད་རེད། Gray matter ཀླད་པའི་གི་རྒྱ་ཚ་འདྲ་བོ་ཅིག་རེད། White matter ད་ལྟ་ཀླད་པ་དང་བྱེ་ཤ་དང་རྒྱུག་པའི་གི་ད་ལྟ་རྩ་ཁ་ཚང་མའི་ཕྱི་ཤུན་དུ་སྲུང་སྐྱོབ་བྱས་བསྡད་ཡག་གི་ད་ལྟ་ང་ཚོ་ཚིག་དུམ་སུ་གྱུར་ཤག Mind life ན། དེ་ལ་ཡང་ཨ་ནི་ཞིག་བྱས། Deterioration ཟེར་ད་ཞིག་བྱས་གཉན་ཁ་བརྒྱབ་བྱས་ཨ་ནི་ད་ལྟ་རྩ་ཁ་ན་ཚ་དེ་MS ཟེར་མཁན་དེ་གཉན་ཁའི་ན་ཚ་དེ་ཡོང་བསྡད་ཡོད་རེད། དེ་ཡོང་ས་དེ་ཅུང་ཀུན་ཏུ་ར་རེད། ངས་དང་མ་ཚ་ཚུར་ལྟ་གི་ཡོད་ཙམ་བྱས་ཙང་ང་ཚོ་ཅོང་ཏེ་ཤིང་གསུམ་གྱི་ཕྲ་མ་16ནང་ལས་ལ་ཡ་བྱས་རོ་ཅོང་གི་དེ་ཟེར་གི་འདུག་ཆུ་ཚོད་ཀྱི་རྟགས་ལ་བྱོན་བྱས་གཉན་ཁ་བརྒྱབ་བྱས་དེ་ཕྱི་ལོགས་ཀྱི་གཉན་ཁ་དེ་ནས་མ་རེད། ང་ཚོ་མཚམས་རེ་དེ་ཚ་བ་རིགས་དབྱེ་བ་གཅིག་དུས་ཚ་བ་11འདུག་ཨ། ཚ་བ་11ནང་ལས་སྒྲ་འཁྲུག་སྒྲ་ལ་འཁྲུག་པ་རྙོག་ཚད་སྙིང་ཚད་དེ་ག་ཚང་མ་ཟུངས་དང་འདྲེས་པའི་ལུས་ཟུངས་དང་འདྲེས་པའི་གཉན་ཁ་རེད་འདུག་ཨ། འོ་དེ་གའི་བྱུང་ས་དེ་ག་ནས་བྱུང་དུས་ཨོ་ཊོ་ཨིམ་མུན་ནས་ད་ལྟ་ཚ་ཕྱིར་གྱི་ནང་གཅོང་ནད་ཁོངས་སུ་འགྲོ་གི་འདུག་རྩ་ཁ་དེ་གའི། ད་ཕྱི་ལོགས་ཀྱི་ཁོང་ཚོ་དེ་རྩའི་གི་ད་ག་ནས་ཕྱི་དོན་ཡོད་པ་ནས་རྩ་ཁ་ན་ཚ་རྩ་ཁ་ན་སྲིན་མོ་རྩ་ཁ་རེད་ཟེར་ཕྱི་ལོགས་ཀྱི་ནད་རྟགས་ཅིག་བསྟན་བྱས་ང་ཚོ་རྩ་ཁ་གཅིག་པ་བྱུང་རེད། སྨན་བཏང་ལ་ཕལ་ཆེར་ཚ་གྲང་གི་དབྱེ་བ་ཕྱེ་བྱས་སྨན་དེ་རྩ་ཁ་ལ་སྨན་ཚ་གྲང་ག་རེ་དབྱེ་བ་ཕྱེ་བྱས་བཏང་ན་དེ་བཏང་འགྲོ་བ། ད་ལྟ་རྡོག་རྡོག་དེ་Autoimmune disease, immune system དེ་ག་ནས་འགོ་བཙུགས་འདུག་ཟེར་ནས་ང་ཚོ་བོད་གསོ་བ་རིག་པའི་དེ་ང་ཚོ་འཇུ་བྱེད་ཀྱི་ལམ་ཟེར་བ་རེད་བ། ལུས་ཟུངས། ལུས་ཟུངས་ཟེར་ཏེ་བོད་གསོ་བ་རིག་པའི་མེ་དྲོད་བསྟེན་པ་ར། མེ་དྲོད་བསྟེན་ས་མེ་དྲོད་རྣམ་པ་གསུམ་དེ་འཇུ་བྱེད་ཀྱི་མེ་དྲོད་རྣམ་པ་གསུམ་དཔེར་ན་ང་ཚོ་ལྷན་སྐྱེས་ཀྱི་ཁྲག་ཁོང་སྦྱར་བ་ནི་ད་ལྟ་སྲིན་ལ་སྦྱར་བ་ན་ཁོང་སྲིན། བོད་གསོ་བ་རིག་པས་གསལ་པོ་ཞིག་གསུངས་པ་ར། ཁོང་སྲིན་ཟེར་ཏེ་ཁོང་སྲིན་ལྷན་སྐྱེས་ཀྱི་སྲིན་འབུ་དེ་ནད་མེད་སྐབས་སུ་སྲིན་འབུ་དེ་གའི་རླུང་མཁྲིས་བད་ཀན་འཇུ་བྱེད་གསུམ་གྱི་སྲིན་འབུ་དེ་གའི་བསམ་བློ་བཏང་བས་ན་དེ་ནད་མེད་སྐབས་སུ་སྲིན་འབུ་གི་རིགས་གསུམ་འདུག་བ། བད་སྲིན་གྲི་གུག་འདྲ་བ། རླུང་སྲིན་ག་རེ་ཁབ་རྩེ་འདྲ་བ། མཁྲིས་སྲིན་སྐྲ་འདྲ་བ་ཟེར་གི་རེད་བ། འོ་དེ་གའི་ནད་མེད་སྐབས་སུ་རླུང་སྲིན་དེ་ག་རེ་འཕེལ་གི་རེད། ཟས་སྤྱོད་རེད་བ། བད་སྲིན་དེ་ག་རེ་འཕེལ་གི་རེད། མཁྲིས་སྲིན་དེ་ག་རེ་ན་ཚ་འགྱུར་གི་རེད། དེ་རྣམ་པར་འགྱུར་བའི་སྐབས་སུ་དཔེར་ན་མཁྲིས་སྲིན་འདྲ་བ་ཡིན་ན་ད་ལྟ་ཨོ་ཊོ་ཨིམ་མུན་ནང་གི་ནད་གཙོ་དེ་དེ་ཆགས་ཡོང་ད། དེ་བྱས་ཙང་ང་ཚོ་ཟུངས་ཀྱི་འཇུ་བྱེད་ཀྱི་ལམ་འདུག་བསམ་བཏང་ཡོང་དུས་དེ་ནས་ཤེས་ནས་དེ་ཨོ་ཊོ་ཨིམ་མུན་ཌི་ཟིས་དེ་ཀླད་པ་རེད་མི་འདུག་ཀླད་པ་བྱུང་སའི་གཉན་ཁ་དེ་ག་རེ་བྱུང་ན་ཟུངས་དེ་འདྲེས་འདུག་རེད། ཟུངས་དེ་ག་བ་ནི་ཚ་བའི་རིགས་ཚ་བ་རིགས་བདུན་ཡོད་པའི་ནང་ནས་ཚ་བ་རིགས་11ཡོད་པའི་ནང་ཟུངས་དེ་འདྲེས་པའི་ཚ་བ་རེད་ཤག་དཔེར་ན་ཆ་བཞག་རྩ་ཁ་ན་ཚ་མང་ཆེ་ཆུ་སེར་དང་འབྲེལ་བ་ཆགས་འདུག་འདུག་ཨ། ང་ཚོ་བོད་ཀྱི་ཐོར་ནད་ནང་བཞག་འདུག་རྩ་ཁ་ཚེ་ཐོར་ནད་ནང་བཞག་འདུག་དངོས་གནས་བྱས་ན་རྩ་ཁ་ན་ཚ་དེ་ད་རྒྱ་ཆེན་པོ་ཞིག་རེད། བྱས་ན་ངས་རྩ་ཁ་ན་ཚ་ཐོར་ནད་ནང་བཞག་ཤག་ཐོར་ནད་ནང་བཞག་ཕན་ཚེ་རྩ་ཁ་ན་ཚ་དངོས་གནས་བྱས་ན་བོད་གསོ་བ་རིག་པའི་རྒྱ་ཆེན་པོ་ཞིག་རེད་ཤག་བོད་ཀྱི་ ང་ཚོ་གི་བོད་ཀྱི་གསོ་བ་རང་གི་རིག་པ་ནང་བཞིན་གྱི་རྩ་ཁམས་ན་ཚ་དང་ཀླད་པའི་གི་ཐ་སྙད་concept of brain and spinal cord ང་ཚོ་བོད་པ་མ་གཏོགས་རྒྱ་མིའི་སྨན་ནང་མི་འདུག་ཨ། རྒྱ་མིའི་ནང་ན་ད་ལྟ་ཀླད་པ་ཟེར་ན་སྐམ་ལ་བཞག་བཞག་རེད་བ། ཨ་ཡུར་ཝེ་ད་ནང་ཡང་རྒྱུ་ཞིག་ར་མེད་ག་ད་ངས་ལེགས་སྦྱར་ག་བ་བཤད་ན་བོད་ཀྱི་གསོ་བ་རིག་པ་ངོ་མ་ཡང་ཡོད་དེ་ང་ཚོ་ཀླད་པ་spinal cord ད་ལྟ་བཤད་ན་ནང་རྩ་ཕྱི་རྩ་དེ་གི་དཔེ་གསལ་པོ་ཞིག་འདུག་བ། ཀླད་པའི་གི་ཐ་སྙད་དེ་གྲུབ་ཆ་ཀླད་པའི་གི་དཔེར་ན་ཆ་བཞག་ན་ཀླད་པའི་གི་དར་རྩ་ནས་ཅིག་ཅིག་བསམ་ཚར་དར་གི་ཅག་ལ་ཅིག་ཀླད་པ་གི་ཆགས་པའི་རུས་པའི་ཁྱིམ། དེ་གའི་བསམ་བྱ་རུས་པ་ལ་ཡང་རུས་པའི་གི་ནང་ལ་ལྷ་བ་དེ་གའི་ལྷ་བ་མཐུག་པ་སྲ་བ་དེ་རེད། ཀླད་པའི་རིགས་དེ་ཡང་ཀླད་སྒོ་དབྱིབས་བསྟན་བྱས་ཀླད་པའི་རིགས་བཤད་ཡ་དེ་གའི་ཀླད་པའི་ངོ་བོ་ཤེས་དགོས་ར། ཤ་ཀླད་ཡག་ག་ཆུ་ཀླད་སྡུག་ག་ཟེར་རྒྱུ་མཚན་འདུག་བ། དེ་གའི་ཚང་མ་རྒྱུ་མཚན་མེད་མ་རེད། ད་ང་ཚོ་ད་ག་སེ་དཔེ་བཞག་མ་རེད། Clinically ནད་ཐོག་རིག་པའི་ངོ་བོ་གསལ་ཐུབ་འདུག་བ། དཔེར་ན་ཆ་བཞག་ན་མི་གཅིག་ཀླད་པ་ལ་བརྡབ་སྐྱོན་བྱུང་བ་ཡིན་ན། ཀླད་པའི་ནང་ལ་དམིགས་བསལ་གྱི་ཀླད་པའི་གི་གྲུབ་ཆ་ཁག་ལ་དཔེར་ན་རྨ་སོ་དང་ཁྲག་ཤོར་མེད་པ་ཡིན་ན་ཀླད་པ་འཁྱོམ་པ། ཚོར་འཁྱོམ་པ། ཀླད་པའི་ནང་གི་ཁྲག་རྩ་ཆུང་ཆུང་དེ་བཅད་ན་concussion ཟེར་ད་concussion ག་ཚད་ཀླད་པ་ལ་ཁྲག་ཤོར་དང་ཀླད་པ་ལ་རྨ་སོ་རེ་འདུག་ར། རྨ་སོ་དེ་བཅོས་ཐབས་མེད་པའི་ཐད་ཀར་དེ་ལ་གཤག་བཅོས་བྱས་དྲག་འགྲོ་ར། ཀླད་པའི་ནང་འཁྱོམ་པ་དེ་གས་ད་དེ་གས་ཀླད་པ་གཅིག་པོ་མ་རེད། གཟུགས་པོ་གི་དོ་མ་ཉན་པ་ལྷག་པར་དུ་དངངས་སྐྲག་དང་འཇིགས་སྐྲག་དང་སེན་སི་ཊིབ་དེ་མང་པོ་ཞེ་པོ་ཅིག་ཆགས་འགྲོ། མི་ཚེ་གཅིག་དེ་གཅིག་འགྲོ། བྱས་ཙང་ང་ཚོ་གསོ་བ་རིག་པའི་ནང་དུ་ཀླད་པའི་གི་ཐ་སྙད་དང་བྱེད་ལས་དེ་གས་ཚང་མ་ང་ཚོ་བོད་ཀྱི་གསོ་བ་རིག་ནང་བཞིན་ཞེ་དྲག་ཡོད་མ་རེད་ཟེར་ལབ་དགོས་ངེས། དེ་བོད་ཀྱི་གསོ་བ་རིག་དེ་ང་ཚོ་ཡག་པོ་བསམ་བཏང་དགོས། བྱས་ཙང་དེ་གས་རྩའི་ནང་བཞིན་དུ་རྩ་ཟེར་ནས། སྲོག་གི་རྩ་བ་ཡིན་ཕྱིར་རྩ་ཞེས་བྱ་ཟེར་ལ། ཀླད་པ་ལ་བརྟེན་རྩ་བ་དང་སྙིང་ལ་བརྟེན་པའི་རྩ་ནག་ཅིག་སྲོག་ནི་རྩ་བ་ཆེ་ཞིང་སྲོག་ནི་རྩ་བ་ཆེ་བའི་ཕྱིར་རྩ་ཞེས་རྒྱུ་མཚན་ལྡན་པ། དཔེར་ན་ཆ་བཞག་ན་ཁྲག་རྩ་དང་རྩ་དཀར་པོ་དང་རྩ་དཀར་པོ་གཉིས་ཁྱད་པར་ཤུགས་ཆེན་ཞིག་ཡོད་པས་རྟེན་འབྲེལ་རེད་ལ་ཁོ་གཉིས་གཅིག་ཁྲག་རྩར་བརྟེན་བྱས་ཀླད་པ་ཚོར་ཐུབ། ཁྲག་རྩར་བརྟེན་བྱས་ང་ཚོ་ཕུང་པོ་གྲུབ་དགོས་པ་ར། དཔེར་ན་ཆ་blood barrier ཁྲག་རྩ་མེད་པ་ན་ཀླད་པའི་རྩ་ཁང་ཡོད་མ་རེད། ཀླད་པ་ཆགས་ཐུབ་མ་རེད། ཁྲག་རྩར་བརྟེན་བྱས་ཀླད་པ་ཆགས་དགོས་པ་རེད། ཨ་ནི་རྩ་དཀར་བརྟེན་བྱས་གཟུགས་པོ་གི་ཕུང་པོ་གི་བྱེད་ལས་ཚང་མ་རྩ་དཀར་བརྟེན་ཏེ་བྱེད་དགོས་རེད་ཟེར། ནད་མེད་ནད་ཆེན་གཉིས་ཆར་བར་དཔེ་གལ་ཆེན་པོ་རེད། དཔེར་ན་ཁྲག་རྩ་ཡིན་ན་ཁྲག་རྩའི་ནང་ལ་དཔེ་དེ་ཟུངས་ཚང་མ་རྒྱུ་དགོས་རེད། དཔེར་ན་ཆ་བཞག་ན་ནད་ཅིག་ཡོད་ན་དཔེར་ན་སྙིང་གི་ན་ཚ་མཁལ་མའི་ན་ཚ་ཀླད་པའི་ན་ཚ་ད་ལྟ་Alzheimer disease འདྲ་མ་འདྲ་ད་རྩ་དཀར་ན་ཚ་རེད། དངོས་གནས་བཤད་ན་དེ་གའི་ཁྲག་རྩའི་ན་ཚ་རེད་པ། སྙིང་ནད་སྙོམས་པ་འདྲ་བ་ཟེར། ཁྲག་རྩ་རེད་chronic stress དེ་ག་ནས་ཁྲག་རྩའི་ནང་ལ་ཡང་ཁྲག་རྩ་མཁྲེགས་པོ་ཆགས་པ། ཁྲག་རྩའི་ནང་ལ་རླུང་གི་རྐྱེན་གྱིས་རྒྱུན་རིང་སྙིང་རླུང་ན་ཚ་སྙོམས་པ་དེ་གའི་ཚང་མ་ག་ལེ་ག་ལེ་plaque ཆགས་འགྲོ་ར། ཁྲག་རྩ་མཁྲེགས་པོ་ཆགས། ལོ་རྒན་འཁོགས་བྱས་དུས་ག་རེ་ང་ཚོ་ཀླད་པ་དེ་གའི་ཚང་མ་shrink ཆགས་འགྲོ། ཉི་མ་ནང་བཞིན་སྐམ་པོ་ཆགས། ཁྲག་རྩ་ནང་ཁྲག་རྒྱུ་ན་ད་དེ་གའི་ཚང་མ་བོད་ཀྱི་གསོ་བ་རིག་པའི་ད་ལྟ་ནས་ཆགས་པ་ཡང་རྩ་ལ་བརྟེན་ནས་བྱས། བར་དུ་སྟེར་བ་ཡང་རྩ་ལ་བརྟེན་ནས་ནི་ཐ་མ་འཇིག་འགྲོ་བ་རྩ་ལ་བརྟེན་འཇིག་འགྲོ་བ། དངོས་གནས་དྲང་པོ་ཞིག་བྱས་ཙང་ད་ལྟ་གི་དམིགས་བསལ་གྱི་MSA གང་འགྲེལ་བཤད་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ང་ཚོ་རྩ་ཁང་ནང་སོ་སོའི་ཕྱི་ལོགས་ཀྱི་ནད་རྟགས་གཅིག་དེ་རྩ་ཁང་ནང་ཚང་མ་གཅིག་པ་བཞག་དགོས་ར། འདི་འཛམ་བུ་གླིང་གི་རྩ་ཁང་ན་ཚ་ནས་རྩ་ཁང་ན་ཚ་ཆེ་ཤོས་གསུམ་བཞི་ཡོད་རེད། དེ་ན་Alzheimer's བརྗེད་བྱེད་ཀྱི་ན་ཚ་ཞིག་འདུག་ང་ཚོས་བརྗེད་བྱེད་ཡིན་ནམ་མིན་ན་ཏག་ཏག་བསྡད་ཀྱི་ཡོད་མེད་ན་ཧ་གོ་མ་སོང་། དེ་ནས་ད་ལྟ་དེ་MS བྱས། དེ་ནས་Lou Gehrig's disease amyotrophic sclerosis ད་ལྟ་ཤ་ལུས་ཀྱི་བཅུད་ཉམས་བྱས་ད་ན་ཚ་སྡུག་ཤོས་གཅིག་ཡོད་རེད། དེ་ན་ཚ་དེ་ཤ་ལུས་ཁོ་རང་གི་བྱེད་ལས་ཉམས་བྱས་འགྲོ་ཡ་ཞིག་ཐ་མ་ཆགས་ནས་ནད་པའི་ཤ་ལུས་ཉམས་བྱས་དེ་གཅིག་ཡོད་རེད། དེ་ནི་Parkinson's disease རེད་བ། དར་སའི་གི་ན་ཚ་གཅིག་འོ་དེ་གའི་ཚང་མ་རྩ་ཁང་ན་ཚ་རེད། ཡིན་ན་རྩ་ཁང་རྒྱུ་ཅིག་འདུག་བ། ད་དེ་གའི་རྒྱུ་དེ་ལོགས་ཀ་ལོགས་ཀ་རེད་འདུག་བ། དཔེར་ན་དེ་ཆགས་ཟུངས་དང་འབྲེལ་བའི་གཉན་ཁ་དང་འབྲེལ་བའི་རྩ་ཁང་ན་ཚ་རེད་འདུག་བ། MS ཟེར་དེ། དཔེར་ན་MS དང་rheumatoid arthritis, lupus, Graves' disease, thyroid, even diabetes, pancreas attack བྱེད་དགོས་ར། དེ་གའི་ཚང་མ་བོད་ཀྱི་གསོ་བ་རིག་པའི་གསལ་པོ་ཞིག་རེད། ཚ་བ་དེ་གི་ང་ཚོ་གི་ན་ཚ་དེ་རླུང་མཁྲིས་བད་ཀན་རླུང་མཁྲིས་བད་ཀན་མ་ཤེས་བྱས་pathology ངས་ད་རུང་གི་pathology clinically ང་ཚོ་མ་ཤེས་བཞིན་ཚ་བ་ཕྱིས་པ་ཡིན་ན། ཁ་སང་དེ་ནས་སྨན་ག་རེ་བཏང་མ་ཐུབ། བོད་ད་འཛམ་བུ་གླིང་ནང་སྨན་གྱི་རིགས་འདྲ་མ་འདྲ་རེད། བྱས་ཙང་བོད་ཀྱི་གསོ་བ་རིག་པའི་ནང་ཡག་ཤོས་དེ་བོད་ཀྱི་གསོ་བ་ནི་གང་གིས་གསོ་བར་བྱེད་པ་ཇི་ལྟར་གསོ་བ། ད་བོད་ཀྱི་གསོ་བ་ལ་ཇི་ལྟར་གསོ་བ་དེ་ང་ཚོ་གི་གསོ་བ་ཐུན་མོང་མ་ཡིན་པའི་ཁྱད་པར་ཞེ་པོ་ཅིག་འདུག་རྩ་ཁང་ན་ཚ་དེ་གསོ་བས་ན་རྩ་ཁང་ན་ཚ་ཁག་འདིའི་རིགས་ཚང་མ་གཉན་ཁ་གི་འབྲེལ་བ་ཡོད་པའི་ཟས་སྤྱོད་བསྟེན་དགོས་རེད། རྩ་ཁང་ན་ཚ་རྩ་ཁང་སྨན་བཏང་དུས་ལ་ད་ལྟ་རྩ་ཁང་གི་དྲོད་སྨན་ལ་ཤུགས་ཆེན་པོ་དེ་རྩ་ཁང་ཁོ་རང་ཡང་དེ། MS དེ་ལ་རྩ་ཁང་རིགས་མང་པོ་ཞིག་ད་དེ་MS དེ་stage འདྲ་མ་འདྲ་ཡོད་རེད། དང་པོ་ཕོག་དུས། བར་དུ་ཉམས་འགྲོ་དུས། ཉམས་པས་ཉམས་པ། དེ་ལས་མར་ཉམས་པ་རིམ་པ་བཞིན་འགྲོ་ཤེས་རེད། དེ་བྱས་ཙང་ང་ཚོ་བོད་གསོ་བ་རིག་ཁ་ཤས་སྨན་བཅོས་བྱས་རྗེས་ཨའོ་ངས་MS བཅོས་པ་ཡིན་ཟེར་ཡ་ཅིག་དེ་འདྲའི་སྐད་ཆ་ཡོང་ད། MS ཐོག་མར་ན་ད་initial ཁོ་རང་ན་ཚ་ངོས་འཛིན་བྱེད་དུས་རྟགས་ཅིག་རེད། དེ་ང་ཚོ་བོད་སོ་ནམ་བོད་པའི་སུ་ཕལ་ཆེར་ངོས་འཛིན་བྱེད་ཡ་དཀའ་ལས་ཁག་པོ་ཞིག་ཡོད་རེད། དེ་ན་ཚ་དེ་ཚ་བའི་ཡིན་ཙང་ཚ་དུས་ན་གི་རེད། དེ་དཔེ་དེ་ཨེག་ཛོ་ཤན་ཞིག་རེད། ལུས་ཐང་ཞེ་པོ་ཆད་ཡོད་རེད། དེ་ཚ་བའི་གི་ཐང་ཆད་ཡོད་རེད། ང་ཚོ་གཅིག་གཅིག་ཟེར་ཨོ་ཟུག་ཟེར་རེད། དཀའ་ལས་ཁག་པོ་རེད་ཟེར་ཅིག་ཟེར་གི་རེད། རྩ་ལག་དམིགས་བསལ་ཡོད། མིག་སྒྲིབ་འགྲོ་རེད། དེ་ཡིན་ན་ནད་རྟགས་དེ་ག་སླེབས་དུས་ཕལ་ཆེར་རྩ་ཁ་ན་ཚ་རེད་ཟེར་མ་རེད། དངོས་གནས་བྱས་ན་ཀླད་པའི་གི་ད་ལྟ་མ་ནས་ཤི་དེ་དེ་ཚ་བ་ཨ་འཁྱག་བསྡད་དེ་གོང་མ་ཚོ་གི་དེ་ལ་དེའི་ནང་ལ་ཚང་མ་ཡོད་རེད། སྔོན་མ་ངས་New York Academic Science ནང་དེ་page་380ཞིག་ཡོད་རེད། དེ་ཨར་ཊི་ཀལ་ཆེན་པོ་ཞིག་ཡོད་རེད། དེ་ནང་ཕབ་ལིཤ་བྱས་ཡོད་རེད། དེ་ནང་ཁ་དཔེ་ཀྱང་བྲིས་རེད། བྱས་ཙང་ངས་དེ་རིག་པའི་གཞུང་ལུགས་ཁག་ཕར་འགྲོ་མེད། དེ་མང་ཆེ་ཁི་ལི་ནིག་ལ་ཕྱིན་ནས་ཡག་པོ་ཁེ་སི་ཊ་ཌི་དེ་དེ་ནང་ཁ་དཔེ་ཀྱང་བྲིས། བྱས་ཙང་MS་དེ་ཡ་སི་ཊེ་ཇི་མེ་ཇར་ལི་སི་ཊེ་ཇི་བཞི་ཞིག་བཞག་ཡོད་རེད། ཐོག་མ་ཨི་ནི་ཤལ་ཌའི་ག་ནོ་སིས་བྱེད་དུས་དེ་འདྲ་ཞིག་རྟགས་དེ་ག་ཅིག་ཡོད་རེད། དེ་དུས་བོད་པའི་ཨེམ་ཆི་གིས་ངོས་འཛིན་བྱེད་ཐུབ་ཀྱི་ཡོད་ན་མེད་ན་རྩ་ཁ་དེ་ཧ་མ་སོང་། དེ་ནས་དེའི་མིང་ལ་ག་རེ་བརྩིས་ནས། Initial diagnosis དེ་ག་ལེ་ག་ལེ་དེ་ཆགས་འགྲོ་རེད། Relapsing remitting། ད་རྩ་ཁ་ནས་ཐོག་མར་ནད་རྟགས་དེ་ཨ་ཁྲག་ཀླད་པར་ཁོ་ལ་དེ་བྱས་པའི་སྐབས་སུ་ནད་རྟགས་དེ་གས་ཡོང་བའི་སྐབས་སུ་ཡང་ཕྱི་ལུགས་སྨན་བཏང་བྱས་སི་ཊེ་རོའིཌ་དེ་རེ་བཏང་བྱས་གཉན་ཁ་དེ་མར་བཅག་བྱས་ལོ་འགའ་རེ་ཅིག་རི་མི་ཤན་བྱས་བསྡད་རེད། དེའི་སྐབས་སུ་ང་ཚོ་བོད་པའི་ཨེམ་ཆི་ལགས་ཚོས་དེ་ཨོ་ངས་MS་བཅོས་པ་ཟེར་ཏེ་རི་མི་ཤན་བྱས་རི་ལེབ་སིང་། ཡང་བསྐྱར་ཚུར་ལྡང་ཡོང་དུས་ཁོ་སྡུག་ཕྱིན་བསྡད་རེད། དེའི་བར་དུ་དེ་ད་MS་དྲག་སོང་ནས་འདུག་བཞག་ཤག་དངོས་གནས་བྱས་ན་དེའི་བར་དུ་དེ་ག་རེ་ཟེར་ན་ང་ཚོ་གི་ཚ་བ་དེ་ག་རེ་གབ་བྱས་བསྡད་ཡོད་རེད། གབ་བྱས། གབ་བྱས་ཏེ་གོ་དེའི་འོག་གི་ཚ་བ་དེ་ག་བུ་དང་ང་ཚོ་གབ་ཚད་ཟེར་ལ་དེ་གའི་ཚ་བ་སྣ་པོ་ཞིག་ཡོད་རེད། ཁོ་ཚོ་རེད། དཔེར་ན་སྨུག་པོ་ཡིན་ན་ཁ་ཟས་ཨན་ཊི་ཨེ་སིཌ་ཅིག་བཏང་བྱས་གབ་བྱས་བསྡད་ཡོད་ལ་ག་ལེ་ག་ལེ་ག་ལེ་སྨུག་པོ་དེ་འདྲེས་ནས་ཆགས་ཏེ་སྨུག་པོ་དེ་ཕར་སྡོད་བྱས་བསྡད་ཡོད་ལ་དེ་ག་དེ་མགོ་སྐོར་བཏང་བྱས་བཤད་དགོས་ར། དེ་གཅིག་པ་རེད། MS relapsing remitting remitting བྱེད་དུས་ཨོ་ངས་MS་བཅོས་དྲག་སོང་དེ་ལོ་བརྒྱད་དགུ་ཅིག་ཡང་བསྐྱར་ཚུར་ཡོང་བསྡད་རེད། ན་ཚ་དེ་ཡོང་དུས་སྡུག་པོ་རེད། དེའི་སྐབས་སུ་ག་རེ་ཟེར། Secondary progress སྡུག་འགྲོ། སྡུག་འགྲོ་ཡ་ག་རེ་ཟེར་ན་བྱ་བ་ཉམས་འགྲོ་བ་རེད། འགུལ་སྐྱོད་བྱ་བ་ཤ་རིམ་བྱ་བ་ཉམས་ཚང་མ་བྱ་བ་ཉམས་འགྲོ། དེ་གི་དེ་ནས་ག་ལེ་ག་ལེ་ལོ་ཁ་ཤས་ཀྱི་primary progress དེ་ནས་permanent དེ་དཔེ་དེ་ད་ཝིལ་ཆེར་འགྲོ་དགོས། ད་འོ་དེ་ག་སང་བརྒྱུད་རིམ་འདི་དཔེ་ན་ཚ་དེ་ཟུང་དུ་བྲིས་པའི་ན་ཚ་བོད་ཀྱི་གསོ་བ་ནས་བད་ཀན་ས་ལྟར་ལྕི་ཟེར་བ་བཅོས་ཐབས། ན་ཚ་འདི་ཀླད་པ། ཀླད་པ་ནི་ང་ཚོ་བད་ཀན་སྟེང་ནས་ན་ཚ་ཡིན་ན་ཀླད་པའི་ན་ཚ་ཚང་མ་འབྱུང་ས་ཐོག་མ་ནད་རྟགས་ཚང་མ་སྨད་ནས་ཡོང་བསྡད་ཡོད། རྩ་ཁ་ན་ཚ་དེ་གའི་ཚང་མ། འོ་དེ་ང་ཚོ་བསམ་བློ་ཡག་པོ་བཏང་དགོས། རྩ་ཁ་ན་ཚ་ཟེར་དུས་དེ་བྱས་དེ་དེ་ཨི་མུན་འདྲེས་པའི་ན་ཚ་རེད་དོ། གཉན་ཁ་དེ་འདྲེས་པའི་ནད་གཞི་ཡིན་ན་ཐོག་མ་ཡོད་དུས་གཉན་ཁ་ཡོད་པའི་སྐབས་ལ་མཁྲིས་པའི་ཚིག་ངས་དེ་ན་ཡོད་རེད། ཚང་མ་རིམ་པ་ཞིག་ག་རེ་ག་རེ་ཡོད་རེད། དེ་སྐབས་ང་ཚོ་བཅོས་ཐབས་འདྲ་མི་འདྲ་བྱས་ཡོད་རེད། ག་རེ་ཟེར་ན་clinical outcome study ཁ་ཤས་ང་case study དང་testimonial ལོགས་ཀ་རེད། Case study ཟེར་ཡ་དེ་ང་ཚོ་གི་བདེན་དཔང་དགོས་རེད། ནད་པ་གི་དྲག་པའི་དེ་ན་ཚ་དེ་གའི་རིགས་དེ་ཨན་ཊི་ཌོཊ་སྨན་ཅིག་དང་ནད་པ་ཅིག་དྲག་དེ་འདྲས་མ་རེད། ད་དེ་གའི་རིགས་དེ་དེ་གའི་རིགས་དེ་བུ་དེ་བུ་དང་སྐྱོང་ཟེར་འདུག་ཨ། རྒན་གོག་ནང་བཞིན་བཏང་དགོས་རེད། དེ་ལ་སྡུག་རུས་དགོས་རེད། ཨེམ་ཆི་ཞིག་ང་ངོ་མ་དེ་Harvard University Doctor King གོ་ང་གཉིས་ཚང་མ་ངའི་ཨོ་ཕི་སི་ཡོང་རེད། ཁོ་རང་ནད་པ་ང་ལ་ཡག་གི་བཏང་མ་རེད། སྡུག་གི་བཏང་རེད། Chronic progress འགུལ་སྐྱོད་རྒྱག་མ་ཐུབ་པའི་དེ་ག་ལེ་ག་ལེ་ཉམས་འགྲོ། Cognitive level ཀླད་པའི་གི་ཆེད་ལས་དེ་ག་ལེ་ག་ལེ། ཨ་ནི་ཚང་མ་ཁོ་རང་ང་ངའི་རྩར་ཡོང་གི་རེད། ཨ་ནི་ང་གཉིས་ཆུ་ཚོད་གཅིག་གཉིས་སྐད་ཆ་བཤད་དེ་འུ་ཐུག་བྱས། དཀའ་ལས་ཁག་པོ་འདུག་ཨ། དེ་དཀའ་ལས་ཁག་པོ་ཞེ་དྲག་ཌི་ཇེ་ནེ་རེཊ་བྱེད་དུས། བྱས་ཙང་དེ་གའི་ཚང་མ་ཡང་ག་རེ་ཟེར། ཀླད་པ། ཀླད་པ་ནང་ལ་ག་རེ་ཟེར་ན། དེ་MS་དེ་བུད་མེད་ཡིན་ན། ཐོག་མར་གཉན་ཁ་ཡོད་པའི་སྐབས་སུ་ལོ་20་ཕན་ཆད་ཡོང་། ད་ལྟ་ང་ཚོ་བོད་གསོ་བ་རིག་དར་མ་དར་བའི་སྐབས་སུ། གལ་སྲིད་དེ་གའི་བརྟག་དཔྱད་བྱས་ན་ཇེ་ནེ་ཊིག་བརྟག་དཔྱད་བྱས་ན་པི་རི་ཌི་སི་པོ་ཟི་ཤན་ཡོད་རེད། ཁོང་ཚོ་ལ་ན་ཚ་དེ་མངོན་འགྱུར་གྱི་རྒྱུ་དེ་ཡོད་རེད། ཁ་ཤས་autoimmune disease ཡིན་ན་ན་ཚ་དེ་ང་ཚོ་བོད་གསོ་བ་རིག་ནས་བྱིས་པ། བྱིས་པ་དེ་སྐབས་སུ་བད་ཀན་གྱི་དུས་སུ་ན་ཚ་དེ་ཊི་རི་གར་དེ་གི་ག་ཚོད་ཡོད་ན་རྐྱེན་དེ་ག་རེ་ཡོད་ན་འདང་གི་མ་རེད། མང་ཆེ་ལོ་20་ཡོད་དེ་འདང་དགོས་རེད། དེ་ནས་ལོ་ག་རེ་ཕྱིན་དུས་བུད་མེད་ཡིན་ན་མེ་ནོ་པོ་སི་བྱེད་དུས་ག་རེ་རླུང་ཚད་ཀྱི་རྟགས་དེ་ཡོང་དུས་ཀླད་པ་ཁོ་རའི་ནང་ལ་ད་ལྟ་མ་ནེ་ཤི་དེ་དེ་དཔེ་དེ་སྐམ་བྱས་འགྲོ་བའི་སྐབས་སུ་བུད་མེད་ཀྱི་དེ་ཁམས་ཉམས་པའི་སྐབས་སུ་ད་ལྟ་བུད་མེད་ཀྱི་ཁམས་ཉམས་པ་དེ། དཔེར་ན་ཆ་བཞག་40་48་49་རུ་པི་རི་མེ་ནོ་པོ་སི་ནི་ང་ཚོ་གི་ས་ཆུ་རང་བཞིན་མར་ཉུང་ཕྱིན། དེ་རླུང་ཚད་དེ་ཡོང་ར། རླུང་ཚད་ཟེར་ནི་རླུང་དེ་ཚད་པ་འཕར་བ་མ་རེད་པ། དེ་ག་རེ། ས་ཆུ་གི་རང་བཞིན་དེ་ཉུང་ཕྱིན་ན་མེ་རླུང་གི་མགོ་གནོན་གྱི་ཡོད་མ་རེད་པ། དེ་ང་ཚོ་བསམ་བློ་ཡག་པོ་བཏང་དགོས་འདུག་དེའི་སྐབས་སུ་རླུང་ཚད་ཀྱི་སྨན་འདྲ་མ་འདྲ་བཏང་བྱས་ཕན་གྱི་འདུག་ནེ་གེ་ཊིབ་ཕན་ནས་དེ་ག་རེ་ more dehydration རེད་བ། སྐམ་འགྲོ་རེད། དེ་ཁ་ཤས་ནི་འདི་བྱེད་དུས་འདི་འདུག་བ། བུད་མེད་དེ་ཡང་MS་མེད་པ་ན་དེའི་སྐབས་སུ་MRI་རྒྱབ་ན་grade medical lesion ཡོང་དུས་དེ་སྐམ་བྱེད། ད་hormone་ཟེར་འདུག་བ། བུད་མེད་ཀྱི་སྐད་ཆ་hormone་ཟེར་དེ་ང་ཚོ་ཀུ་ཙི་སི་གཅིག་གྱུར་ཆོག་ད་hormone་ཟེར་དེ་རིགས་མང་པོ་དེ་བྱེད་ལས་གང་ཅི་biochemical་བལྟས་པ་ན་PTSD production, synthesis, detox དེ་metabolism་དེ་གཞི་རྩ་བ་ཞེ་དྲག་རེད། དེ་གི་ཀླད་པའི་གི་ནང་ལ་neurotransmitter་ཚང་མ་བུད་མེད་ཀྱི་hormone་དེ་དེ་འབྲེལ་བ་ཤུགས་ཆེན་པོ་རེད། ང་ཚོ་བུད་མེད་ཀྱི་ཕྲུ་གུ་ཁུངས་དང་སྲོག་འཛིན་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་ན། བྱས་ཙང་བུད་མེད་དེ་ཉམས་པའི་སྐབས་སུ་ག་རེ་ཉམས་འགྲོ་གི་རེད་ཟེར་ན་བསམ་བཏང་རོགས། པགས་པ་ནས་ཁྲག་འཐུང་པོ་ག་རེ་ཉམས་འགྲོ། ཁམས་ས་ཆུ་ཁམས་ཉམས་འགྲོ་དུས་མེ་རླུང་དེ་ལ་གོ་གནོན་གྱི་ཡོད་མ་རེད། དེའི་སྐབས་སུ་ང་ཟས་སྤྱོད་དེ་གཙོ་འཛིན་གྱི་ཡོད། ག་རེ་བྱས་ན་བུད་མེད་ཀྱི་hormone་བཏང་པས་ན་MS་ཡར་འགྲོ་འདུག་དེའི་སྐབས་སུ་estrogen་བཏང་པས་ན་estrogen་ཟེར་དེའི་སྐབས་སུ་ལྷག་པར་དུ་estrogen་སྙིང་གི་ཤ་རིམས་དང་དེ་གའི་ཚང་མ་estrogen་དེ་གི་དུས་རྒྱུན་ནས་ཟས་སྤྱོད་ཀྱི་དེ་ལེན་བྱེད་དེ་གོ་ར་ཀླད་པ་གི་ལྷག་པར་དུ་དེ་གའི་dehydration་སྐམ་ཤས་ཆེ་བ་དེ་གའི་ཚང་མ་ཟས་སྤྱོད་བསྟེན་ཏེ་དེ་བཞིན་བྱས་ཙང་དེའི་སྐབས་སུ་འཚོ་བཅུད་སྨན་དང་ཟས་སྤྱོད་དེ་ག་ཅིག་བསིལ་ལ་བཅུད་ཡོད་པ་ཡང་ཚ་བ་མ་བབས་དེ་འདྲའི་རིགས་བསྟེན་དུས་ཁོ་རང་བཞིན་གྱིས་དེ་ཚ་བ་དང་རླུང་ཚད་དེ་ག་མར་འཇགས་ཡོང་རོགས། དེ་བྱས་ནའང་ཅིག་ཟླ་ངོ་དེ་ཕྱི་ལུགས་དང་ཟུང་འབྲེལ་བྱེད། ཕྱི་ལུགས་དང་ཟུང་འབྲེལ་བྱེད། དཔེར་ན་ཆ་བཞག་ཟླ་ངོ་དེ་ད་ལྟ་སྨན་ལུགས་ཀྱི་ན་ཚ་བཅོས་ཡ་ཡིན། བོད་ཀྱི་གསོ་བ་རིག་པ་ན་ཟུག་བསྟེན་ནད་ཀྱི་སྟོབས་ཆེ་ཆུང་། ནད་ཀྱི་འགྱུར་ཚུལ་དེ་ག་ཚང་མ་བལྟས་དུས་ཁོ་ལ་དེ་ན་ཚ་སྟོབས་ཆེན་པོ་ཞིག་རེད་དོ། ནད་དེ་སྨིན་པའི་དུས་རེད་དོ། འབྲས་ནད་དེ། ཟུངས་བལྟས་ན་ཟུངས་ཞན་པོ་ཞིག་རེད་དོ། ད་འོང་ན་ཚོད་དེ་གའི་འདུག་བསམ་བཏང་དུས་ཨེམ་ཆི་གཅིག་ངོས་ནས་བཤད་ཡོད་ན། གནས་སྟངས་ཡག་པོ་ཆགས་དགོས་འདི་ལས་ཁ་དམར་ག་རེ་བཏང་དགོས་ཟེར་གི་ང་ཚོས་liability་དགོས་ར། ག་རེ་གསོ་བ་རིག་པའི་ཁ་དམར་མི་བྱེད་ཟེར་མི་སྲོག་འཚོ་ལེན་མ་བྱེད་ཟེར་གྱི་ཡོད་པ་ངས་བྱེད་བྱ། བྱས་ཙང་ང་ཚོ་བོད་གསོ་བ་རིག་པའི་འབྲས་ནད་ཚང་མ་བཅོས་ཀྱི་ཡོད། དེ་འདྲ་རེ་རེ་རེ་དེ་འདྲ་ཡོང་བར་ད་མེད་ཀྱི་ཨ་དེ་དེའི་ཚེ་དེའི་ནི་ང་ཚོ་སྨན་བུ་གནས་བརྒྱད་དང་སྨན་བུ་གནས་བརྒྱད་དང་གཉན་པའི་གནས་གཉན་པའི་སྨན་བུ་གོང་འོག་དེ་བ། དེ་ནས་ཡར་ཕྱིན་ཀླད་པའི་གི་རྩ་དཀར་ཚང་མ་ལས་སྐྲངས་བྱས་དེ་བྱས་མནན་ཚར་འགྲོ་དེ་གའི་རྩ་དཀར་ཚང་མ། ད་དེ་འབྲས་ནད་སྨིན་པའི་སྐབས་སུ་མེ་རྒྱག་པས་དེ་ཚ་བ་དེ་གར་གྲང་འགྲོ་བ་ལམ་སང་། ད་དེ་གའི་ན་ཚ་མང་པོ་ཞིག་ད་གཅིག་པ་རེད། MS་བཅོས་ཐབས་སྐབས་ལ་ཐོག་མར་ཚ་བ་ཡོད་པའི་སྐབས། བར་དུ་ཉམས་འགྲོ་བའི་སྐབས། ཐ་མ་ཉམས་འགྲོ་དུས་གཉན་ཁའི་སྨན་དགོས་ཡ་ཡོད་མ་རེད། རང་བཞིན་གྱི་གཟུགས་པོ་ནང་cytokine་ཟེར་གཉན་ཁའི་རང་བཞིན་ཡོད་མ་རེད། དེ་degenerate་བྱས་ནས་ཡན་ལག་ཚང་མ་དེ་ནི་དེ་ན་ཡོད་པ་རླུང་ག་རེ་རླུང་རིགས། གཞན་རྒྱུད་ལོག་པའི་ལམ་ཞུགས་རླུང་ནད་ཨ་ཝ་ཏ་དང་བད་ཀན་དང་འགྲམ་པ་ཉམས་དང་དཔྱི་མཐིལ་འཁྱོག་ཅིང་རྩ་ཚིགས་གཞོགས་གཅིག་སྐམ་དང་ལུས་ཕུང་སྐམ་ཤིང་རིང་ཕུང་བྱ་བའི་ད་ཤིང་རིང་ཆགས་དགོས་རེད། དེའི་སྐབས་སུ་ཆུ་ག་ཚོད་བླུགས་ན་སྐམ་ཆགས་ཡོད་མ་རེད། དེ་ག་གཏེར་རྫས་བཅུད་ལེན་དེ་ད་ག་དེ་གའི་རིགས་ཕྱིན་བྱས་བཅོས་ཐབས་ཡང་བཅོས་ཐབས་ཕྱི་ནས་ནང་བར་དུ་hydration་hydration་ཟེར་ཆུ་མ་རེད། ད་ཆུ་བཏུང་ནས་ཤིང་སྐམ་པོ་ཕན་ཡ་ཡོད་མ་རེད། ད་ག་རེ། པགས་པ་ནས་ང་ཚོ་ཕྲ་ཕུང་བར་དུ་ག་རེ་ཉམས་འགྲོ་གི་རེད། ས་ཆུ་གི་རྟེན་ག་རེ་རེད། ཆུ་སེར། fascia, interstitial བད་ཀན་སྦྱར་བ་དེ་གའི་ཚང་མ་ཉམས་འགྲོ་གི་རེད། དེ་གའི་ཚང་མ་ང་ཚོ་ད་དཔེར་ན་clinic་ང་ཚོ་སྨན་ཁང་ཆེན་པོ་ཡོད་ན་དེའི་ནང་ལ་བྱས་ཙང་MS་ང་ཚོ་དཔེར་རིམ་པ་བཞིན་དབྱེ་བ་ཕྱེ། དེའི་རིམ་པ་རེ་རེ་ཁར་འགྲོ་སྟངས་དེ་གའི་དབྱེ་བ་ཕྱེ། clinical research་གི་དེ་triage་བྱེད་བྱེད་ཡ་ཅིག་དཀའ་ལས་ཁག་པོ་ཞེ་དྲག་འདུག MS་དཔེར་ན་ཐོག་མར་ཡོང་དུས་ལ་triage་བྱས་ནས་དེ་ག་ཚང་མ་སྟོང་པ་དང་ཚ་བའི་དུས་སུ་ཞེ་པོ་ཅིག་སྡུག་འགྲོ་འདུག་དེ་གའི་རིགས་དེ་གའི་རིགས་དེ་ལོགས་ཀ་བྱས་བྱས་ང་ཚོ་research retreat center་དགོས་འདུག་དེ་མ་གཏོགས་antidote་ཡོང་ཁྱོན་ནས་ཡོང་མ་རེད། དཔེར་ན་MS fourth stage degenerating་བྱས་ཏེ་དེ་ལ་གཉན་ཁའི་རིགས་ཁྱོན་ནས་ཡོང་མ་རེད། དེ་ག་ཚང་མ་ཁུངས་རིམ་ཁུངས་ད་དེ་ག་ཚང་མ་བཅུད་ལེན་དགོས་པ་རེད། བཅུད་ལེན་རིགས་ག་རེ་ཟེར་ན་ང་ཚོ་གི་བཅུད་ལེན་རིགས་སྦ་སམ་གཅིག་ལ་བལྟས་ན་བཅུད་ལེན་ཡོང་མ་རེད། ཟུངས་ག་རེ་ག་རེ་ཟེར་ཀླད་པའི་གི་fatty acid་ནས་amino acid་བར་དུ་ག་རེ་རྫོགས་འགྲོ་བ་རེད་ཀླད་པའི་ནང་། འོ་དེ་གའི་བསམ་བཏང་རོགས། དེའི་བོད་ཀྱི་གསོ་བ་ད་བོད་ཀྱི་གསོ་བ་ནས་རྟེན་དང་བྱེད་ལས་རྟེན་དང་བྱེད་ལས་ལབ་ང་ཚོ་དམག་རྒྱག་ཡག་གི་མདེའུ་རྐྱང་རྐྱང་བསམ་བཏང་དེ་ད། དཔེར་ན་ཆ་བཞག་ཟླ་ངོ་ལ་དེ་ན་ང་ཚོ་ཟུངས་ག་རེ་བཟོ་གི་ཡོད་རེད་བ། ཟུངས་དེ་ངས་ལབ་ཡོད། ཟུངས་དེ་ང་ཚོ་གི་ད་immune system་ཡག་ཤོས་རེད། ཟུངས་ནང་ལས་ལ་མི་དེ་གི་དྭངས་མ་སེམས་དེ་སེམས་ཟེར་ཡ་དེ་མི་གི་སྟོབས་རེད་བ། ལུས་ཟུངས་ཀྱི་དྭངས་དུ་ནི་ག་རེ། སྙིང་གི་དེ་དྭངས་ཀྱི་མཆོག་དེ་སྙིང་ཨ་དེ་དེ་བ་སེམས་ཡིན། སེམས་ཀྱི་སྟོབས། མཁྲིས་པ་སྒྲུབ་བྱེད་ཀྱི། ཡིད་གཞུངས་ང་རྒྱལ་བློ་དང་འདོད་པ་སྒྲུབ་བྱེད། ཡིད་གཞུངས་ང་རྒྱལ་འདོད་པ་འདོད་པ་དེ་ང་རྒྱལ་ཟེར་བྱས་ཕམ་ར། རེད། གེགས་དོན་དག་མ་རེད་ད། དེ་སོ་སོ་གི་དེ་vital་ཡོད་པ། ང་ག་རེ་ཡང་བྱེད་སྙིང་འདོད་བྱེད་འདོད། འོ་དེ་གའི་ཚང་མ་དེ་གའི་དེ་སྟོབས་དེ་ཉམས་པས་ན། སྨན་གྱིས་ཕན་ཡ་ཡོད་མ་རེད། བྱས་ཙང་དེ་གའི་བསམ་བློ་བཏང་ཡོང་དུས་ང་ཚོ་དེ་བྱེད་ཀྱི་འདུག་བསམ་འདུག་MS ཙ་དེ་ངས་ད་ཞེ་དྲག་ཤོད་ཀྱང་རྒྱལ་པོ་ཤེས་མེད། དེ་ཙང་རྩ་ཁ་ན་ཚའི་ཐོག་ལ་ཡང་བསམ་བློ་བཏང་དུས་ང་ཚོ་རྩ་ཁ་ན་ཚའི་རྩ་ཁ་ལེའུ་དེ་ཐོར་ནས་ན་བཞག་ཤག་ཐོར་བུ་ནས་ན་གོ་རེ་ན་བྱ་རོང་ཐོར་ནས་ན་བཞག་ཤག་རྩ་ཁ་ན་ཚ་དེ་ཐོག་མ་ངས་ཞུས་མེད་གོང་ལ་ཐོག་མ་ཆགས་པའང་རྩ་ལ་བརྟེན། བར་དུ་གནས་པའང་རྩ་ལ་བརྟེན། ཐ་མ་འཇིག་པའང་རྩ་ལ་བརྟེན་འདུག་རྩ་ཁྲག་རྩ་རླུང་རྩ་གཉིས་ཁྱད་པར་རེད། ད་དཔེར་ན་བཤད་ན་ཁྲག་རྩ་དང་རླུང་རྩ་གཉིས་ཁྱད་པར་ཡོད་པ་ཟེར་ན་རྩ་ཁ་རྒྱུད་ན་དེ་ལས་རྒྱུ་རྐྱེན་དྲག་ཤུལ་འགྲམས་པའམ་རིམས་འཁྲུགས་རྩ་བ་རྩ་ལ་བབས་པ་ཚོང་གི་ཆེད་དུ་རླུང་ཁྲག་འཁྲུགས་པ་རྩ་ལ་ཞུགས་པ་རྩ་ཁ་ནད་ཟེར་དོ། རླུང་ཁྲག་འཁྲུགས་པ། ད་གཏན་ལ་གཏན་པའི་ནང་བསམ་བློ་དང་རླུང་ཁྲག་འཁྲུགས་པ་ཟེར་ན་ག་རེ་ཟེར་ཟེར་རེད། རེད་བ། རླུང་ཁྲག་འཁྲུགས་པ། སོ་དེ་འདྲའི་བསམ་བློ་བཏང་ཡོང་དུས། རྩ་ཁ་ན་ཚ་འབུ་གཅིག་རེད་བ། ཡིན་ན་རྒྱུད་དེ་འདྲ་ངས་དུས་རྒྱུན་རྒྱུད་དེ་དངོས་རྒྱུ་ཟེར་ལབ་པའི་དངོས་རྒྱུ། Immediate clinical ནུས་པ་ཐོན་ཡག་རྒྱུ་དེ་རྩ་ཁ་རེད། ད་གཞན་མ་གཏོགས་ང་ཚོ་རིང་རྒྱུ་ཉེ་རྒྱུ་མང་པོ་ཞིག་ལབ་ཡོད་དེ། རིང་རྒྱུ་སྒང་ལ་བཞག་ན་ཐང་པོ་ཞིག་ཆགས་འགྲོ། དེ་ལས་ཉེ་རྒྱུ་དེ་ཡག་པོ་ཞིག་བཤད་བཞག་དེ་རྩ་ཁ་ན་ཚའི་སྒང་། རྒྱུ་རྐྱེན་དྲག་ཤུལ་འགྲམས་པའོ། དེ་གས་ཞིག་ལབ་དུས་ང་ཚོ་ཚོད་མའི་ནང་མར་འགྲོ་དགོས་ག་ཚོད་མ་གསོ་བའི་སྐབས། ཚོད་མ་གསོ་བའི་སྐབས། བྱང་ཁོག་མ་ཀན་ཡི་མ། བྱང་ཁོག་མ་ཚེ་མགོ་ཁོ་རང་བསམ་དེ་མགོ་ཡི། ཚེ་མགོ་ཡི་ཕྱིའི་གི་དར་རྩ་དེ་གའི་བསམ་དེ་ནི་གཉིད་ལོག་དང་རྩེ་ཆུང་དེ་ནི་ཀླད་པ་གི་ཚོར་བར་བྱེད་པའི་དར་རྩ། ར་དང་རྣམ་པ་ཤེས་དེ་གའི་བསམ་བློ་བཏང་དུས་ཀླད་པ་ཁོ་རང་དང་པོ་འཚོ་བཅུད་མ་འདང་ག་རེད། ཀླད་པ་ཡི་གནད་འགག་དེ་ལ་ག་འདྲས་འདུག་ཀླད་པ་ལ་ད་ལྟ་ཀླད་པ་ཚོར་བར་བྱེད་པ་ནི་སྙིང་ལ་བརྟེན་པའི་རྩ་ཆེན་བརྒྱད་དེ་ག་སྙིང་གི་རྟེན་འབྲེལ། ཀླད་པ་ལ་ཨོག་སི་ཇན་དགོས་རེད། ཀླད་པ་ལ་ཁྲག་དགོས་རེད། དེའི་འབྲེལ་བ་ཁྱོན་ནས་མ་བཞག་བྱས་བྱས་ང་ཚོ་རྩ་ཁ་ན་ཚ་ཡན་ལག་ཅིག་འདུག་དེ་རྩ་ཁ་ན་ཚ་རྩ་ཁ་ན་ཚ་རིགས་གཅིག་དེ་རེད། རྩ་ཁ་ན་ཚ་གཞན་དག་དེ་ག་རེད། Parkinson's disease ཟེར་དེ་རྩ་ཁ་གནད་འགག་ཡོད་མ་རེད། ད་དེ་རྩ་ཁ་ན་dopamine, serotonin རྫས་ཉམས་འདུག་ཁམས། ཁོ་རང་རྩ་ཁ་ན་ཚའི་ཁམས་ཉམས་ཡོང་དུས་ག་རེ་ཟེར་ན། ང་ཚོས་འདུག་སེ་ལམ་སང་ན་ཚ་ངོས་འཛིན་བྱེད་ཐུབ་མ་རེད། ག་ལེ་ག་ལེ་ལོ་བཅུ་གྲངས་སྔོན་ནས་མི་དེ་རྟགས་ཅིག་ཡོད་རེད། དེ་རྟགས་དེ་ང་ཚོས་རླུང་ནད་ཀྱི་རྟགས་དེ་ཞེ་པོ་ཅིག་ཡོད་རེད། རླུང་གི་ནང་ལ་ད་ལྟ་སྲོག་འཛིན་གྱི་རླུང་། སྲོག་འཛིན་རླུང་འཁྲུགས་པའི་རྟགས་དེ་མང་པོ་ཞིག་ཡོད་རེད། གཉིད་མ་བབས་པ་ག་ལེ་ག་ལེ་suspicion ད་ནི་དོགས་པ། རྣམ་རྟོག་གཉིད་མ་ཁུག་པ། དེ་ནས་ག་ལེ་restless leg syndrome ཟེར་རྐང་པ་དེ་གའི་ཤུགས་མེད་པ་ཆགས། ག་ལེ་ག་ལེ་ཨེམ་ཆུ། དེ་ནས་ཕར་ཀིན་སན་དེ་དེ་མཇིང་པ་དེ་གའི་ཁྲག་ཁྲག་ཁྲག་ཅིག་རླུང་ན་ཚ་ཉི་མ་གཅིག་ཌོ་པ་མིན་རྫས་དེ་རྫས་ན་དེ་ནས་འདར་སིག་རྒྱག་དེ་འགོ་བཙུགས་འདུག་དེ་གའི་བོད་པའི་ཨེམ་ཆི་གིས་སྔོན་འགོག་བྱེད་ཐུབ་རེད། གལ་སྲིད་བོད་པའི་ཨེམ་ཆི་དངོས་གནས་ཨེམ་ཆི་ཡག་པོ་ཅིག་ཡིན་པས་ད་རྩ་ལ་མ་རྩ་ཡག་པོ་ཡག་པོ་བདག་པོ་ཞེ་པོ་བྱས་དངོས་གནས་ཡིན་ན་དེའི་སྔོན་ནས་རླུང་གི་མཚན་ཉིད་དེ་གའི་ཚང་མ་ཧ་གོ། ཟུངས་དེ་གའི་ཚང་མ་ཧ་གོ། དེ་གའི་ཅིག་སའི་ཀོ་སོ་མ་ཊིག་ཟེར། སའི་ཀོ་སོ་མ་ཊིག་སའི་ཀོ་ཟེར་ན་སོ་མ་ཊིག་ད་ལྟ་དཔེར་ན་ཕྱི་ལུགས་ནང་ལ་མང་ཆེ་ན་ཚ་80ཐམ་བརྒྱ་ཆ་80ཐམ་པ་སེམས་ནས་ཡོང་དུས་ལབ་ཡོད་ར། Psychosomatic disease ང་ཚོའི་བོད་བཟོ་བ་ནི་རིགས་རྒྱུད་དེ་གའི་ཚང་མ་མྱོང་བ་བཞག་ཡོད་ར། སེམས་བཞག་ཡོད་ར། སེམས་ནས་ལུས་དེ་སྟངས་འཛིན་བྱེད་དགོས་ར། བྱས་ཙང་། Parasympathetic, sympathetic nerves གཉིས་འདུག་ཁོ་ཚོ་གི་ད་ལྟ་དབུགས་དང་འཇུ་བྱེད་ཀྱི་ལམ་དང་ཚང་མ་ཨིན་ཝོ་ལན་ཊ་རི་ཀོན་ཊོལ་བྱས་དང་དེ་བཞིན་དུ་ང་ཚོ་གི་སྲོག་འཛིན་དང་གྱེན་རྒྱུ་སྲོག་འཛིན་ཟས་ཚུ་རྩུབ་དང་དྲག་ཤུགས་ནས་ཆུ་ཁ་ཚ་བའི་ཚིག་རྩུབ་དེ་སྡིག་ཅན་ཀུན། སྙིང་རླུང་ལུས་དང་སྟོད་ཀྱང་ཤེས་པ་འཇུག་གོ་ད་དེ་གའི་ཚང་མ་འབྲེལ་བ་བྱེད་ཚུལ་ད་ལྟ་sympathetic nerve, parasympathetic, autonomic nervous system དང་དེ་གའི་ཚང་མ་ད་རྩ་ཁ་ན་ཚ་དེ་གའི་དེ་འབྲེལ་བ་ཆགས་འགྲོ་གི་རེད། ད་དེ་ཟུར་གཞན་པ་རེད། ད་ང་ཚོ་བོད་པའི་སྨན་ན་དེ་སྔ་ས་ཧ་གོ་བ་ན་སྨན་བཅོས་ཀྱི་ལོ་བཅོས་སྟངས་ལ་ད་རེད། དེ་ནས་མཇུག་ལ་དེ་ཡོད་ད། ད་ལྟ་Lou Gehrig's disease, Lou Gehrig's disease ཟེར། Lou Gehrig's ཟེར་ཁོ་རང་amniopathetic sclerosis, am ཟེར་ན་ནོ་ཟེར་ན། myo ཟེར་ན་ཤ་གྲིམ་རེད་དོ། atrophy ཟེར་ན་བཅུད་ཉམས་པ། ཨོ་དེ་རིགས་ཀྱི་ཚང་མ་ག་རེ་ཟེར་ན་ཨ་ནི་དེ་ཤ་གྲིམ་ལ་བྱེད་ལས་ཉམས་པའི་དུས་དང་པོ་ཡོང་དུས་ནི་རླུང་ནད་ལྕེ་སྤྱང་པོ་བཏགས་རེད། རླུང་རྒྱུ་ལམ་ལ་བད་ཀན་གྱིས་བཀག་བྱས་དེ་ཡོད་བཏགས་ཤིང་ག་ལེ་ག་ལེ་ཤ་གྲིམ་ཆ་ཚང་མ་ཉམས། དེ་ནས་ག་རེ་ཟེར་མིད་པའི་གི་ཤ་གྲིམ་ན་མཁལ་མ་གཉིས་ཀྱི་ཤ་གྲིམ་ན་ཤི་འགྲོ་འདུག་ད་དེ་ག་ཕར་ལོགས་ཀ་རེད་བ། ད་དེའི་མཐའ་མ་དེ་ག་རེ་ཟེར་ན། ངས་གལ་ཆེན་པོ་འདུག་ཟེར་གི་རེད། རྩ་ཁ་མཁས་པ་དེ་ཅི་ནས་ཡག་པོ་འདུག་ཟེར་ཏེ། ད་ལྟ་ལྗིད་ལྗིད་ཀྱི་ན་ཚ་ཚོ་ཨལ་ཚ་མེར། ཨལ་ཚ་མེར་བོད་པའི་ནང་རིགས་མང་པོ་ཡོད་རེད། རིགས་མང་པོ་ཅིག་ཡོད་དེ་ཡིན་ན་ཁྲག་རྩར་བརྟེན་པའི་ན་ཚ་དེ་ཁྲག་རྩའི་ནང་ལ་ཁྲག་འཁྱིལ་བ། པ་ལག་འཁྱིལ་བ། ཡང་ན་ཁྲག་རྩ་འཁུམས་པ། ཨོ་དེ་རིགས་མང་པོ་ཅིག་ནས་ད་དེ་རེད། དེ་ནི་ཁྱེད་རང་ཚོ་ཧ་གོ་དེ་ཡིན། ད་དོན་དག་རྡོག་རྡོག་བྱས་ན་དེ་ངས་MS ཟེར་ཡ་དེ་ཀི་ལི་ནིག་ཊ་རའི་བྱས་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་འདུག་ཟེར། ཀི་ལི་ནིག་ཨའུ་ཊི་ཀམ་ཟེར་ཡ་དེ་ང་ཚོ་དགོས་ཀྱི་འདུག་ཟེར། བོད་པའི་ཨེམ་ཆི་གཅིག་ཡིན་མིན་ན་མ་འོངས་པ་MS དང་ན་ཚ་chronic disease ཕྱི་ལུགས་ཀྱི་སློབ་གྲྭ་ཆེན་མོ་ཅིག་རེད། ཨིན་སི་ཊི་ཊུ་ཤན་ཆེན་པོ་ཅིག་ནང་ལ་ ཉམས་ཞིབ་བྱེད་ཀྱི་ཡིན་ཟེར་བ། ཉམས་ཞིབ་བྱེད་ཡག་གི་ཁྱེད་རང་ལག་ཆ་ག་རེ་འཁྱེར་ཡོང་གི་ཡིན་ཟེར་གི་རེད། ལག་ཆ་འཁྱེར་ན་ལག་ཆ་དེ་ག་ང་ཚོ་གི་དཔེར་ན་ཆ་བཞག་ཨེ་བི་ཌེན་སི་དགོས་ར། ཁུངས་སྐྱེལ་ཅིག་བདེན་དཔང་། དེ་ཡིན་དུས་ང་ཚོས་དེ་ནི་ཐད་ཀར་བྱེད་མ་ཐུབ་དེ་MS བདམས་བྱས་དེ་ནང་ལ་གཅིག་ཁྲོ་ནིག་ཌི་ཟིས་གཅིག་གསར་པ་དེ་འདྲ་བྱས་བྱས་ང་ཚོ་ལོ་གཅིག་ལྷག་ཙམ་བལྟས་བྱས་བསྡད་རེད། དེ་གི་ཨའུཊ་ཀམ་སི་ཊ་ཌི་ག་ལེ་ག་ལེ་ཁི་ལི་ནིག་ཊ་རའི་བྱས་ཡིན། ཡིན་ན་དེ་ངའི་རི་ཝི་ཞན་དེ་རེད། ད་ལྟ་དེ་ཁི་ལི་ནི་ཀལ་གི་ཕབ་ལི་ཀེ་ཤན་དེ་མགྱོགས་པོ་སླེབས་འགྲོ་ཡ་རེད། དེ་ནང་ཚང་མ་ཡོད་རེད། ངས་ཕར་རི་གཞུང་འགན་འཛིན་མཆོག་ལ་ཕུལ་ཆོག་ཅིག་ཕན་ཐོགས་ཡོད་ན་གལ་སྲིད། ད་ག་ཡིན། ད་དེ་མ་གི་ཁེ་སི་ཊ་ཌི་གསུམ་ཅིག་མར་བསྟན་ཡོང་གི་ཡིན། གོང་མ་ཚོ་དེ་བྱས་ཙང་ངས་ད་ལྟ་རྩ་ཁ་ན་ཚའི་སྐོར་ལ་མང་པོ་ཅིག་ང་ཚོ་རྩ་ཁ་ན་ཚ་དེ་གཅིག་ནས་མར་ཚོང་མ་གསོ་བའི་སྐབས་སྐད་མ་ཟ་ཆང་ནད་གཅིག་པ་སྲིད་པའི་རྩ་དང་དེ་གས་གཅིག་རེད། རྩ་གི་གཉན་ནད་སྐོར་རེད། དཔེ་དེ་ཙམ་ཞིབ་ཚགས་པོ་ཅིག་རྩ་ཁ་ན་ཚ་མི་གས་ད་འདི་ག་ལ་ཡོད་རེད། རྩ་ཁ་ཚོང་མ་གསོ་བའི་སྐབས་དེ་རྩ་ཁ་ནང་མ་རྩ་ཁ་བྱེད་ལས་དང་འབྲེལ་བའི་ན་ཚ་མང་པོ་ཅིག་རླུང་གི་ན་ཚ་ནས་དཔེར་ན་ཆ་བཞག་རླུང་ནད་དེའི་ནང་ལ་ཡང་རླུང་ནད་རིགས་དབྱེ་བ་ལས་འདྲ་མ་འདྲ་ཡོད་རེད། དེ་གས་ཚང་མ་ག་རེ་རྩ་ཁ་བྱེད་ལས་དང་འབྲེལ་བའི་ན་ཚ་མང་པོ་ཅིག་རེད། ཡང་བྱེ་བྲག་གི་སོགས་བྱེ་བྲག་གི་རྩ་ཁ་ན་ཚ་དེ་གས་དེ་སེམས་དང་འབྲེལ་བའི་རྩ་ཁ་ན་ཚ་མང་པོ་ཅིག་རེད། དཔེར་ན་ཆ་བཞག་ན་ཁྱབ་བྱེད་རླུང་དང་སྲོག་འཛིན་རླུང་དེ་ཁོ་གཉིས་གཅིག་བྱེད་ལས་ནང་བལྟས་པ་ན། དཔེར་ན་ཆ་ན་ཁྱབ་བྱེད་འགྲོ་འདུག་རྩེ་མོ་དྲག་པ་དང་འཇིགས་དང་ཡིད་མུག་ག་རེ་ག་རེ་འཁྲུགས་ཟེར་ཡ་དེ། འཇིགས་དང་ཁྱབ་བྱེད་འགྲོ་འདུག་རྩེ་མོ་དྲག་པ་དང་ཤ་རིམས་ཀྱི་བྱེད་ལས་ཉམས། ད་དེ་གས་ཚང་མ་མོ་ཊར་ནིའུ་རོ་ཕང་ཤན་ཚོ་ཁོ་གཉིས་དཔེ་དེ་ཁི་ལི་ནི་ཀ་ལི་དེ་འབྲེལ་བ་བརྒྱབ་བསྡད་འདུག་ནིའུ་རོ་ཊེ་རན་སི་མི་ཊར་དཔེར་ན་སྲོག་འཛིན་ཟེར་དེ་དངོས་གནས་བཤད་གནས་ས་དེ་ཀླད་པ་རེད་དེ། ནད་དུ་གྱུར་པའི་སྐབས་སེམས་ཀྱི་ན་ཚ་རེད་དོ། སྲོག་འཛིན། སྙིང་རླུང་ན་ཚ་སྲོག་འཛིན་རིགས་དེ་ནིའུ་རོ་ཊེ་རན་སི་མི་ཊར་ལ་གཉིས་ཡོད་རེད། ཨིན་ཧི་བི་ཊར་ཨེག་སའི་ཊ་རི། ཨེག་སའི་ཊ་རི་དེ་མང་དྲགས་བྱས་སྙིང་དེ་ཨེག་སའི་ཊ་རི་ཟེར་ན་སེམས་ལ་ཐོགས་མེད་ཉན་པ། དངངས་སྐྲག་སྐྲག་སྐྲག་པེ་ར་སིམ་པ་ཐེ་ཊིག་ནར་སིམ་པ་ཐེ་ཊིག་ནར་ཌོ་མི་ནེཊ། Fight flight ཟེར་འགྲོ་འོ་དེ་གི་རིགས་བྱས་བྱས་ད་དེ་ཚང་ཚོ་གཅིག་འདུག་སོང་པར་རྒྱབ་ཤ་འགྲིག་ཡོད་ཟེར་རེད། ད་ངས་ཁེ་སི་ཊ་ཌི་མ་ཚད་ལབ་ཤེས་གི། Hello, my name is Barbara, and I am honored to share my story of healing and my experience with Tibetan medicine. For I know my life would be very different if I had not found Dr. Lobsang. It was November 2002. I was 51 and just released from the hospital after a 2-day stay with a diagnosis of possible MS. My symptoms were nystagmus, low energy, numbness, and tingling on my entire left side and right foot. Tests confirmed active brain lesions, but with a negative spinal tap. Months before my hospitalization, I had been under tremendous stress at work, and I am convinced this triggered the symptoms. I did not want my life to be about drugs and managing the side effects of those drugs, which was what most MS patients seem to be doing. I believe the body has an amazing capacity to heal itself given the correct support, and I was convinced and determined to find the right formula. The stars were aligned when my dear friend Lindsay introduced me to Dr. Lobsang, and we met on an already scheduled trip to California for Thanksgiving in 2002. I had a traditional Tibetan examination, put on a strict cooling anti-inflammatory diet, Tibetan herbs three times a day. I recall Dr. Lobsang saying he was pleased I had not begun any of the MS drugs, for healing would have been more difficult. My path to healing has not been a straight one, but my first year with Dr. Lobsang and Tibetan medicine was my most significant, with the most profound improvements. Even with the diversion when I stopped the Tibetan herbs and went on a regimen of antibiotics for 45 days. In January 2003, I fully committed to Tibetan medicine. Within 6 months, my energy returned, and within 12, my eyes were 95% perfect. I was given the precious pill the last couple of months, and that was when the nystagmus completely disappeared. I remember my eye doctor at the time saying, "Whatever you are doing, keep doing it." I did make a trip to California after 6 months, and Dr. Lobsang found no infection in the urine. And after 12 months, I met with Dr. Lobsang again when he spoke at the Tibetan Medical Conference in Washington, D.C., and he confirmed my healing was progressing. After the 6-month trip, I began acupuncture, massage, light yoga, and a test for heavy metals revealed a high elevation of mercury and lead, so I began a 18-month chelation, IV chelation with DMPS in 2004. I was determined to cleanse my body of any impediments to healing. Even though I made major improvements after the first year, I still needed to address the peripheral neuropathy on my entire left side and right foot, so I continued to work with Dr. Lobsang with herbs, diet, supplements, and testing. Fortunately, I was and still not in any pain, and the tightness and numbness is slowly improving. I still consider Dr. Lobsang one of my primary doctors and see and speak with him regularly. Tibetan medicine was the right formula for me, and now at 73, I consider myself in excellent health and have a full and active life. I always say Tibetan medicine and Dr. Lobsang gave me my life back. Thank you. མོ་རང་དེ་ཐོག་མ་ཡིན་དུས་ལོ་འདི་དེ་དུས་ལོ་51་རེད། 51་ནད་རྟགས་ཚང་མ་ཏིག་ཙི་ག་རེ། ནད་རྟགས་བྱས་དང་པོ་initial diagnosis ཐོག་མ་དེ་ན་ཚ་ངོས་འཛིན་བྱེད་དུས་དེ་རེད་འདུག་དེ་2002་ལོ་བདུན་པའི་ཚེས་16་རེད་ཤག་བྱས་ན་སྨན་ཁང་ལ་སླེབས་བྱས་མར་སླེབས་འདུག་ཉི་མ་གཅིག་གཉིས་རྗེས་ནས་སྨན་ཁང་ལ་སླེབས་བྱས་མར་སླེབས་རེད། ནད་རྟགས་ཚང་མ་ད་དགོངས་པ་རྫོགས་མཁན་ཡི་གེ་གསལ་པོ་མེད་ཙང་ངས་འོ་དེ་བྲིས་ངས་ག་དུས་བལྟས་ན་དེ་རང་ཅག་ཁ་དཔེ་ཚུར་རྒྱབ་བཞག་པ། ཨ་ནི་ཡིག་གཟུགས་དང་དེ་གའི་ཚར་སོར་ཡོད་རེད་དེ། དེ་མ་མི་དེ་འདྲ་བོ་ཞིག་ཀླད་པ་འཁྲུག་བསྟན་རྒྱུ་དུས་ཚོད་རེད། Anyway དེ་བྱས་ཙང་དེ་མོ་རང་དེ་ངོས་འཛིན་བྱེད་དེ་ལ་ཐོག་མ་དེ་མོ་རང་degenerative རེད་མི་འདུག་ཉམས་མི་འདུག་གྲོགས་པོ་འདུག་ཡིན་ནའི་ད་ལྟ་མོ་རང་མིག་གི་དེ་stigma ཟེར་གི་འདུག་མིག་གི་དེ་coordination ཡག་པོ་མེད་པ་བྱས་optic neuritis འདུག་ད་ལྟ་optic neuritis འདི་དེ་མིག་གི་མཐོང་ཤུགས་ཀྱི་རྒྱལ་མོ་ད་MS ན་ཚ་ཐོག་མ་ན་ཡོད་དེ་ཚང་མ་མིག་དེ་འགྲིབ་འགྲོ་གི་རེད། མོ་རང་དེ་ཡོད་པས་མ་ཚད་ཤ་སྒྲིམ་འདུག་མིག་གི་ཤ་སྒྲིམ་གྱི་ལྟ་ག་ཟིན་བྱུང་ཐུབ་པ་མ་ལྟ། ཨོ་དེ་ཉམས་བྱས་གཅིག་རེད། གཉིས་ནས་ད་ལྟ་peripheral nervous system ང་ཚོ་ཕྱི་རྩ་ཡོད་པ། ཕྱི་རྩ་ཤ་རྩ་དང་ཕྱི་རྩ་གཉིས་ལ་གཉན་ཁ་ཤུགས་ཆེ་རེད། མོ་རང་དེ་ནད་རྟགས་ཚང་མ་དེ་རེད་པ། ཨོ་དེ་འདྲ་བྱས་བྱས་ཨ་ནི་ངས་ཁྱད་མཚར་ཞིག་རེད། དེ་ངས་ཕྱི་ཆེན་རྩ་དང་ཆུ་གཉིས་ཆ་བྲིས་མེད། དེ་ག་ཆུ་མདོག་དཀར་ལ་མཆིལ་མ་འདྲ་བ། ང་དེ་ཡ་མཚར་སོང་། རྩ་དང་ནད་རྟགས་ཚང་མ་བལྟས་ཡོད་ན། རྩ་ཚ་བ་ངོས་འཛིན་བྱེད་དགོས་ཞིག་འདུག་ཨ། ཆུ་དེ་དེ་རེད་ཤག་དེ་མ་གཏོགས་ངས་ཅིག་ཤེས་ན་གཅིག་ཀྱང་བྲིས་མི་འདུག་ཨ། འོ་དེ་བསམ་བློ་ཞིག་བཏང་དགོས་འདུག་བྱས་ཙང་དེ་མོ་རང་དེ་51menopause བྱེད་དུས་ཏག་ཏག་སླེབས་ཐུབ་ཤག་གལ་སྲིད་མོ་རང་དེའི་སྐབས་སུ་དེ་མ་སླེབས་པ་ཡིན་ན་དེ་degenerative ནི་དཔེ་དེ་གཅིག་རེད་སོང་དུས་མགྱོགས་འགྲོ་རེད་སོང་དུས་ཉམས་འགྲོ་ཡ་སླེབས་པ་དེ་མོ་རང་ཏག་ཏག་ཅིག་སླེབས་ཤག་ད་ལོ་དེ་ངས་ཁ་ལ་དེ་བརྒྱུད་རིམ་དེ་ག་མང་བལྟས་པ་ཡིན་ན་ན་ཚ་སྨན་བཅོས་བྱེད་སྟངས་དེ་གས་ཞིག་ང་ཚོ་རླུང་འཕྲིན་ཕེབས་མཁན་སྤྲོ་དང་འབྱུང་བ་གི་འཕེལ་འགྲིབ་དེ་ནས་མར་དེ་ལ་ཟས་བཅུད་ད་ང་ཚོ་མི་གི་ལུས་དེ་དེ་དཔེ་དེ་ཉི་མ་རེ་བསྡད་གོང་ཆུ་ཚོད་24་ནང་ང་ཚོ་ཞོགས་ཀས་རླུང་ཕེབས་མཁན་ཞོགས་ཀས་ཕེབས་མཁན་ཉིན་གུང་ཕྱི་པ་དགོང་དག་རླུང་ཆུ་ཚོད་24་ནང་འགྲོ་བསྡད་པ་ལ་འབྱུང་བའི་འཕེལ་འགྲིབ་འགྲོ་བསྡད་པ་ལ་བྱས་ཙང་མོ་རང་ད་ལྟ་menopause དེ་དཔེ་ཏག་ཏག་ཅིག་འཁེལ་ཤག་ཨོ་དེ་རེད་ཤག་ཐོག་མ་དེ་ཟླ་བ་གཅིག་སྨན་བཏང་བ་རེད། ཟླ་བ་གཅིག་གི་རྗེས་ལ་མོ་རང་དེ་རེད་ཤག་དཔེར་ན་ཆ། བུད་མེད་དང་ཟླ་བ་གཅིག་ཅིག་ལུས་ཤུགས་ཆེར་ཕྱིན་ཀྱང་གཉིད་ཡེར་བ་དང་ཚ་རྒྱུག་དང་དྲག་སྐྱེད་མེད། སྨན་ཞོགས་པ་ད་ལྟའི་ཆུ་ཚོད་བསམ་པའི་ནང་ཨ་ག་གཉིས་ཟླ་བ་གཉིས་བཏང་འདུག་པ། དེའི་སྐབས་སུ་གཟུགས་པོ་དེ་ཐོག་མ་དེ་ན་ཡོང་དུས་ལུས་ལས་ཚ་བའི་གི་ངལ་དུབ་དེ་ཤུགས་ཆེ་ནས་MS གི་ཐུན་མོང་མ་ཡིན་པ་དེ་རེད། ད་ལྟ་ཟུངས་དང་འདྲེས་པའི་ཚ་བ་དེ་གི་ངལ་དུབ་དེ་ཡོད་རེད། ང་ཚོ་དེ་དཔེ་ནོར་འགྲོ་རེད། དེ་ངས་གསལ་བཤད་ཞུ་ཡ་དེ་ད་ལྟ་MS lupus ད་ལྟ་rheumatoid arthritis དེ་འདྲའི་རིགས་མང་པོ་ཡོད་རེད། autoimmune དེ་དེ་གའི་དེ་ཁོང་ཚོ་གི་དེ་autoimmune disease དཔེར་ན་ཆ་བཞག་ན་immune ཟུངས་དེ་ཞེ་པོ་ཅིག་འདུག་ཟེར་བ་མ་གཏོགས་དེ་ང་ཚོ་གི་དེ་ཐ་སྙད་དེ་ཡག་པོ་ཅིག་དབྱེ་བ་ཕྱེ་དགོས་འདུག autoimmune disease ཟེར་ན་སོ་སོའི་གཟུགས་པོ་ནང་antigen དེ་ཅིག་ཕྱི་ལོགས་ཡོང་གི་གི་ཟས་ཡིན་ན་རེད། དངོས་པོ་ཆ་ཤས་ག་རེ་ན་ངོ་མ་ཟིན་ན་དེ་ལ་attack བྱེད་དགོས་རེད། attack ངོ་མ་ཤེས་སོ་སོ་ཟུངས་ལ་རྒོལ་རྡུང་བྱེད་དགོས་རེད། བྱས་ཙང་དེ་ལ་འཛམ་བུ་གླིང་ཁ་ལག་དེ་འདྲ་རེད། food sensitive food reaction སྔོན་མ་དེ་གཅིག་མེད་ད་ལྟ་གཅིག་རེད། ང་ཚོ་འགྱུར་བ་དེ་བྱེད་འགྲོ་གི་འདུག་ཕྱིའི་འབྱུང་བའི་ཁམས་འགྲོ་གི་འདུག་ཟས་འགྱུར་བ་འགྲོ་གི་འདུག་ང་ཚོ་མི་འགྲོ་གི་ང་ཚོ་མང་པོ་ཅིག་ངོ་ཤེས་ཀྱི་མ་རེད། ང་ཚོ་ཟུངས་ཀྱི་ཟུངས་ཀྱི་ངོ་མ་ཤེས་དུས་immune attack རེད་བྱས། single protein གི་receptor abnormal བྱས་ནས་ཁོ་attack བྱེད་དགོས། གཞན་མ་གཏོགས་ད་ལྟ་lupus rheumatoid arthritis ང་ཚོ་བོད་གསོ་བ་རིག་པ་འདི་ནི་ཟུངས་ཆད་པ་རྐྱང་རྐྱང་རེད། རླུང་དང་ཚ་བ་ཡོང་རྒྱུ་གི་རྟགས་རྐྱང་རྐྱང་རེད། བད་ཀན་དང་དྭངས་མའི་གི་རྟེན་གཞི་ཉམས་པ་ཞིག་རེད། བྱས་ཙང་ཁོ་ཚོ་སྨན་བཏང་སྟེ་autoimmune suppress མེད་དེ་བཏང་གི་འདུག་མར་བཏང་གི་ཡིན་ཟེར་ད་མ་རང་དེ་བཏང་བ་མ་རེད། དེ་ཡག་པོ་ཞིག་འདུག་ངས་དེའི་སྐབས་སུ་ལབ་ཡ་རྒྱུ་མཚན་དེ་མོ་རང་མ་བཏང་རྐྱེན་བྱས་བྱས་ ཨ་ནི་མོ་རང་ཉིན་མོ་ནི་ང་ཚོ་བོད་སྨན་གྱི་སྨན་བཅོས་དང་ནི་ཕན་དེ་ཕན་ཡ་ཡག་འདུག་བ། བྱས་ཙང་དེ་སྨན་དེ་ད་ལྟའི་18་བསམ་འཕེལ་ནོར་བུ་ཨ་གར་20་ཟླ་བ་གཉིས་བཏང་བ་རེད། ཟླ་བ་གཉིས་ཀྱི་རང་འཇགས་ཐེ་ཚོམ་དྲག་སྐྱེད་ཡག་པོ་ཞིག་མི་འདུག་ད་ལན་18་ཉིན་ལྔའི་ཐོག་རང་བསམ་པའི་ཐེངས་གཅིག་ཁྱོན་རིལ་བུ་ལྔ་བཏང་བ་རེད། ཉི་མ་ལྔ་ལྔ་ལ་ཐེངས་མ་རེ་རེ་བཏང་བ་རེད། དེ་ནས་བྱུང་ནས་ཡང་ཡང་བསྐྱར་དེ་རེད། དེ་peripheral nervous system དེ་ཡར་མར་རྒྱུག་བྱས་རྐང་པའི་དེ་ད་ལྟ་དེ་རེད་ཤག་ད་འགྲམ་པའི་གི་གཡས་གཡོན་གྱི་རྩ་བ་ད་དེ་གས་ལ་མགོ་ལ་བྱང་ཁོག་བརླ་རྐང་བཅས་ལ་རྩ་རྒྱུག་དེ་ད་དུང་བསྡད་འདུག་ཕྱི་རྩ་དེ་མང་ཆེ་དེ་ཀླད་པ་ལ་ད་ལྟ་རྩ་དཀར་ལ་གཉིས་ཡོད་རེད། དེ་central nervous system and the spinal cord གཉིས་འདུག་དེ་central nervous system དེ་ག་རེ་ཀླད་པ་དང་རྒྱུ་མ་བཅས། དེ་རྒྱུ་མ་ནས་ཕར་ཕྱི་ལ་གྱེས་པའི་རྩ་ཚང་མ་ཡན་ལག་དང་ཉིང་ལག་ཚང་མ་གྱེས་པ་དེ་peripheral nervous system ཟེར་དོ། Peripheral nervous system ང་ཚོ་ནང་གི་ནང་རྩ་དེ་དར་གྱི་དཔྱང་ཐག་13་ལ་སྦས་པའི་རྩ་བརྒྱད་དང་ཕྱི་རྩ་ཕྱིར་མངོན་པའི་རྩ་དང་ཤ་ཡི་རྩ་དང་ད་རྩ་མང་པོ་ཅིག་རྩའི་གི་ངོ་བོ་ཉམས་འགྲོ་དུས་རྩ་ནད་རྟགས་དེ་ག་ཚང་མ་དེ་མང་པོ་ཞེ་པོ་ཅིག་དེ་རག་ལས་རེད། ཨ་ནི་རྐང་པའི་ཚུལ་མ་ཟད་ཡང་བསྐྱར་མར་དེ་བྱས་དེ་ཏིས་སྡུག་ཞིག་འགྲོ་བ་དེ་གི་རྟགས་དེ་གི་བལྟས་ན། ད་དེ་གི་ཚང་མ་སྨན་བཏང་བྱས་རྒྱུན་རིང་པོ་ཕྱིན་རེད། ངས་དེ་གི་ཚང་མ་བྲིས་མེད། གང་ཟེར་ན་སྨན་ཨོ་ཌར་བཏང་སྟེ་མོ་རང་བསྡད་ས་དེ་ང་བསྡད་ས་མ་རེད། དེ་དེ་གི་རེད། ད་ལྟ་ཕློ་རི་ཌ་ང་ཁ་ལི་ཧྥོར་ནི་ཡ་བསྡད་ཡོད་རེད། མོ་རང་ཟླ་བ་ཁ་ཤས་ཁ་ཤས་ནས་ཚུར་ཡོང་དེ་རེད། དེ་ནས་ལོ་མང་པོ་ཕྱིན་འདུག་དེ་ནས་མ་དེ་རེད། དེ་ཝ་ཤིང་ཊོན་ཌི་སི་ལ་2003་ལོར་ཚོགས་འདུ་ཞིག་ཚོགས་པ་རེད། ང་ཚོ་དེ་འདྲའི་International Conference of Tibetan Medicine དེའི་སྐབས་སུ་ང་ད་ལྟ་MS ད་ལྟ་ཉམས་ཞིབ་ཀྱི་དེ་སྐད་ཆ་ཡང་བསྡད་ཡོད་པ། དེའི་སྐབས་སུ་མོ་རང་ང་ག་པར་ཕྱིན་ན་དེ་ན་དེ་ཡོང་གི་རེད། བསྟན་ཁ་དེའི་སྐབས་སུ་བསྟན་བྱས་ད་ལྟ་མིག་གི་ད་stigma ཟེར་ཡ་དེ་རྩའི་ཚང་དཔེ་ཡག་པོ་དྲག་བཞག་ནད་རྟགས་མང་ཆེ་ཚང་མ་ཡག་པོ་ཞེ་པོ་ཅིག་དྲག་དེའི་སྐབས་སུ་ད་དེའི་སྐབས་སུ་ཕལ་ཆེར་མཐའ་མ་དེ་བྱས་ཙང་ངས་དེའི་སྐབས་སུ་ད་གཉན་ཁའི་རིགས་བཅའ་ཡ་སྨན་མ་བཏང་བྱས་ད་ལྟ་དེ་དེ་ད་ལྟ་ཕྱི་ལོགས་དང་ནང་ལོགས་ཀྱི་དཔྱད་བཅོས་སྐོར་བྱས་ད་ལྟ་དེའི་སྐབས་སུ་ང་ཨ་ཁུ་པང་ཅར་ཡག་པོ་ཞེ་པོ་ཅིག་ཐུག་སོང་། ཕ་གིའི་ཝ་ཤིང་ཊོན་ཌི་སི་དེ་མོ་རང་ཐག་ཉེ་ས་ད་ངས་རི་ཕོར་བྱས་ཏེ་བྱེད་དགོས་དེ་ཚང་མ་བྱེད་བཅུག་ཡིན་པ། ཨོ་དེ་སྐབས་སུ་ད་དེ་ག་ཚང་མ་དེ་neuropathic symptom དེ་རྟག་པར་ཞིག་ད་neuropathic symptom དེ་དཔེ་དེ་རྩ་ཕྱི་ད་དུས་ང་ཚོ་དེ་myelin sheath ཟེར་དེ་གི་ཕྱི་ད་རྩ་ཁ་མང་ཆེ་ལ་ཕྱི་ཤུན་དེ་ཡོད་མ་རེད། ལོ་ཡར་ག་རོ་སླེབས་དུས་ད་ལྟ་herpes, shingles ཨོ་དེ་གའི་མང་པོ་ཅིག་diabetes དེ་alcohol, chronic alcohol drink གི་རྩ་ཁ་གི་ཕྱི་ཤུན་དེ་ལ་ཡ་སྐྱི་པགས་དེ་སྲུང་སྐྱོབ་མེད་རྒྱུ་དེ་གའི་ཚང་མ་ལ་attack བྱེད་ཀྱི་ཡོད། ད་དེ་ཚོ་diabetic ཁྱི་མོ་བཏང་གི་དེ་འདྲའི་peripheral nerves symptom དེ་མང་པོ་ཞིག་ཡོད་རེད། མོ་རང་དེ་རྒྱུན་རིང་པོ་བྱས་སོང་དེའི་རིགས། ཡང་དེ་ནས་ཡང་2021་ད་དེའི་བར་དུ་ཡག་པོ་ཞེ་པོ་ཅིག་དྲག་བྱས་སླེབས་ཡོད། ད་2021་ཡང་བསྐྱར་མོ་རང་གི་རྐང་པའི་སར་དེ་འདྲའི་བྱས་བྱས་དེའི་སྒང་ངས་འཚོ་བཅུད་སྨན་དེ་གས་བཏང་བའི་སྒང་བོད་སྨན་བཏང་བྱས་ཞེ་པོ་བཏང་བྱས་གཉན་ཁ་དེ་གས་མར་བཅག་མ་གཏོགས་ཟུངས་གསོ་ཡ་ཕན་གྱི་མི་འདུག་ཞེ་དྲག་དྲང་པོ་ཡིན། ད་སྐད་ཆ་ཡང་རིན་ཆེན་རང་ཚང་མ་བཏང་ཡོད་རེད། ཇོ་མང་བཏང་ཡོད་རེད། འདྲ་མ་འདྲ་བཏང་ཡོད་པ་དེ་ཟིན་ད་དེ་མོ་རང་ནང་ལོགས་གཟུགས་པོ་ནང་ལོགས་གཉན་ཁ་ཡོད་མ་རེད་དེ། ཕྱི་གི་peripheral nerve system ཟེར་ཏེ་ས་ཆུ་གི་ཁམས་ཉམས་པའི་བརྟེན་བྱས་དེ་གའི་རིགས་ཡོང་བསྡད་ཀྱི་རེད། འོ་དེ་རེད། བྱས་ཙང་ངས་ད་ལྟ་CoQ10ཟེར་ཏེ་CoQ10ཟེར་ད་ལྟ་དེ་རེད། ཕྲ་ཕུང་ནང་ལ་ཡོད་པའི་nuclei ད་ལྟ་mitochondria ཡ་རྩ་ཁ་ལ་ཤུགས་ལ་ཡ་བྱས་ད་ལྟ་CoQ10supplement རེད། ད་དེ་བྱས་ཏེ་དེ་མ་ཚད་ཁྲག་རྒྱུ་ཡ་ཕན་གྱི་རེད། དེ་ཕྱི་ལོགས་ཀྱི་རྩ་ལ་དེ་omega-3 fish oil ཅིག་བཏང་པས་magnesium དེ་ཡག་པོ་ཞེ་དྲག་ཡོད། Magnesium གཟུགས་པོ་ནང་ཟུངས་ནང་ལ་alkalize བྱེད་དུས་གཟུགས་པོ་ནང་ད་ལྟ་གཉན་ཁའི་རིགས་MS དང་lupus དང་ད་ལྟ་multiple sclerosis ནད་གཟུགས་པོ་ནང་སྐྱུར་ཆས་ཤུགས་ཆུང་གི་ཡོད་རེད། སྐྱུར་ཆས་ཟེར་ན་ཡང་ང་ཚོ་acid རིགས་ད་ལྟ་ཁ་ལ་སྐྱུར་མོ་ན་ཡ་དེ་ཁ་ལག་དེ་ཟིན་མ་ད་གཟུགས་པོ་ནང་དྭངས་མ་གི་ཆ་ཁམས་ས་ཆུ་ཉམས་པ་བྱས་ཏེ་སྐྱུར་ཆས་ཀྱི་རིགས་སླེབས་ཀྱི་རེད། དེ་magnesium དེ་དཔེ་དེ་ཡག་པོ་ཞེ་པོ་འདུག Magnesium དེ་ཕན་པོ་ཞེ་དྲག་ཡོད། རྩ་ཁ་འདྲ་བའི་རྩ་ཁ་བྱེད་ལས་ཤ་སྐམ་བྱེད་ལས་སྙིང་བྱེད་ལས་ད་དེ་ག་ཚང་མང་ཆེ་བ་དེ་ཕན་པོ་ཞེ་དྲག་ངས་དེ་བཏང་དེ་བཏང་བྱས་ལ་ཕན་གྱི་ཡག་པོ་ཞེ་པོ་བྱུང་སོང་། དེ་ནས་ཡང་ད་ལོ་དེ་སྲིད་ལས་ཚར་རེད། མོ་རང་ལ་མངལ་སྐྲན་ང་མ་ཐུག་པ་ལོ་ཁ་ཤས་ཕྱིན་སོང་། དེ་གཅིག་ལ་ཨ་ནི་མངལ་སྐྲན་གྱི་ན་ཚ་ན་འདུག་མངལ་སྐྲན་ན་ཚ་ན་བྱས་གཤག་བཅོས་བྱས་པ་རེད། ཨ་ནི་དེའི་སྐབས་སུ་ངས་ད་ལྟ་མངལ་སྐྲན་དེ་རྒྱུ་མངལ་རིགས་རྒྱུ་དེ་དེ་རེད་ཤག Estrogen། མངལ་སྐྲན་གཤག་བཅོས་དེ་མངལ་རིགས་དེ་DM ཟེར་ན་ད་ལྟ་broccoli གི་powder extract རེད། Broccoli extract ཟེར་ད་ལྟ་estrogen དེ་metabolism དེ་མཆིན་པ་ནས་བྱེད་དགོས་ར། བུད་མེད་ཀྱི་དེ་ལ་metabolism བྱེད་མ་ཐུབ་པ་ད་བུད་མེད་ཀྱི་ད་estrogen དེ་ད་རྗེས་པའི་ན་ཚ་མང་པོ་ཞེ་པོ་ཅིག་ད་estrogen དེ་related ཡོང་གི་རེད། བྱས་ཙང་དེ་DM ཟེར་དེ་མང་བཏང་གི་ཡིན། དེ་ནས་ག་ཚོད་སོང་དུས་ཡང་ང་རང་དེ་དུས་ད་ལྟ་དེ་mold ཟེར་མ་རེད། ཧམ་པ། འོ་དེ་འདྲའི་ཐོག་ཅིག་མོ་རང་དཀའ་ལས་ཤུགས་ཆེ་ཁག་ཅིག་ཉོབ་ཏོ་དེ་འདྲའི་ཅིག་དཀའ་ལས་ཀ་མའོ་དེ་ཧམ་པ་ཟིག་མ་རེད་ང་ཚོ་བོད་པས། འོ་དེ་འདྲའི་ཁྲག་བརྟག་དཔྱད་ནང་ཐོན་རྗེས་ཨ་ནི་ངས་དེ་ཁྱི་ལས་ཤུགས་ཆེ་ཚོད་དེ་ང་ཚོ་གི་སྦྱོང་དང་བཤད་དང་ཤུགས་ཆེན་པོ་བཏང་ནས་དེ་གི་སུང་ཉུང་ཉུང་རེད། བྱས་ཙང་ངས་སཔ་ལི་མེན་ཊི་ག་འདྲ་བཏང་ནས་སེ་ལན་ཊར་ཟེར་དེ་ད་ལྟ་ནུ་གསོ་གི་ཊིང་ཅར་དེ་འདྲ་བཟོས་ཡོད་རེད། དེ་འདྲའི་གི་རྩ་ཡི་ཐུག་དང་ཁམས་པ་དེ་གི་ཡག་པོ་ཕན་གི་འདུག་དེ་ནས་ག་རེ་གསལ་པོ་ཞིག་འདུག Metaclear Plus, Metaclear Plus ཟེར་དེ་ནང་ད་ལྟ་གུ་ལུ་ཊ་ཐ་ཡོན་ཡོད་རེད། གུ་ལུ་ཊ་ཐ་ཡོན་ཟེར་ན་ཨན་ཊི་ཨོག་སི་ཌེན་ཊི་ནི་མཆིན་པ་དང་ཀླད་པ་ནས་འཚོ་བཅུད་ཀྱི་ད་དུག་སེལ་བྱེད་ཡག་ཤོས་ཅིག་རེད། ད་སཔ་ལི་མེན་ཊི་གུ་ལུ་ཊ་ཐ་ཡོན་ཟེར་ཨ་མི་ནོ་ཨེ་སིཌ་ཅིག་རེད། འོ་དེ་དེ་འདྲས་བཏང་བ་རེད། དེ་གས་བཏང་བྱས་ད་མོ་རང་གི་དེ་དུག་སེལ་བྱས། བྱས་ཙང་ངས་དེ་བསྟེན་དགོས་རྒྱུ་མཚན་ག་རེ་ཟེར་ན་MS ཚུར་ཡང་བསྐྱར་རི་ལེབ་སི་ཁོ་རོ་ནིག་མ་ཡོང་ཡ་ཆེད་དུ་ན་ཚ་གཞན་དག་གི་ཊི་གར་གཞན་དག་གི་དེ་ཡོང་གི་འདུག་བ། བྱས་ཙང་ང་ཚོ་བསམ་བློ་བཏང་རྒྱུ་རེད། དེ་ཕར་རྒྱ་ཆེ་བསམ་བློ་བཏང་པ་ན་MS མི་གཞན་MS ནད་པ་གཞན་དག་ཅིག་ཡིན་ན་ཕལ་ཆེར་ཁོ་རང་ནུས་ཏིག་བྱས་ནས་རེད་དེ་ཆགས་ཚར་བ་རེད། མོ་རང་ཡིན་ན་དེ་མོ་རང་མེན་ཊེན་བྱས་འདུག་བ། རྒྱུན་མཐུད་ཡ་དེའི་ནང་ལ་ཊི་གར་དེ་དཔེར་ན་ཆ་ནས་མོ་དེ་སྡུག་ཤོས་རེད། དེ་དེའི་རིགས་ཀྱི་ད་ལྟ་ཀླད་པའི་གི་ན་ཚ་ནང་དུག་བྱས་རྗེས་ཀླད་པའི་ན་ཚ་རྙིང་པ་ཚང་མ་བསླངས་དེ་གི་རིགས་གཅིག་རེད། དེ་ནི་མོ་རང་མངལ་སྐྲན་དེ་དེ་ག་རེ་ཨོ་ཊོ་ཨིམ་མུན་ཌི་ཟིས་དེ་ཕལ་ཆེར་འབྲེལ་བ་ཆགས་འདུག་ཡང་ཨོ་ཊོ་ཨིམ་མུན་ན་གཅིག་ཡོང་གི་དེ་གཞན་དག་ཅིག་ཁྲིད་ཡོང་གི་འདུག་ཊི་གར། དེ་མཉམ་དུ་ཡོང་བསྡད་འདུག་བྱས་ཙང་ངས་དེ་ཟས་སྤྱོད་དང་དེ་གའི་ཚང་མ་མ་བཏང་དེ་འདྲ་བྱས་རེད། ད་སྤྱིར་བཏང་བྱས་ན་ད་མོ་རང་ལོ་དེ་རེད། ད་མོ་རང་ངས་དེ་མང་ཀློག་གི་མེད། རི་ཛོལ་ཊི་དེ་ག་ཡག་པོ་ཤོས་ཤོས་ད་ལྟ་ལོ་73་དེ་ཡོད་རེད། དེ་བྱས་ཙང་མོ་རང་འཕྲོད་བསྟེན་དཔེ་ཡག་པོ་འདུག་ངས་ཁྱེད་རང་ལབ་རེད། MS ཆགས་ཚར་ཟེར་ལབ་རེད་བ། མོ་རང་MS ཆགས་ཚར་དེ་ཁ་ཤས་ཆགས་ཚར་རེད། MS བསྟེན་ད་ལྟ་བར་དུ་ཁྱེད་རང་ཟས་སྤྱོད་ཡག་པོ་བྱེད་རེད། ཨ་ནི་དཔེ་ཡག་པོ་བྱས། ད་ལྟ་age related དེ་མེ་ཊ་བོ་ལིག་རི་ལེ་ཊེཌ་དེ་ད་མང་ཆེ་ད་ལྟ་ང་ཚོ་ལུས་སྐྱེ་བའི་གྲྭ་པ་ཆགས་མེ་ཊོ་ལ་བརྟེན་བྱས་ན་ཚ་ཚང་མ་རེད་དོ། མེ་ཊོ་ཟེར་གྱི་དེ་དཔེ་དེ་མེ་ཊོ་ཟེར་ང་ཚོ་འཇུ་བྱེད་གཅིག་པོ་མ་རེད། ཐང་སྙིང་སྨིན་པ་དེ་ནས་ཕར་ལུས་ཀྱི་གསར་བརྗེ་རྙིང་གཏོར་མེ་ཊ་བོ་ལིག་ཨེཇ་ང་ཚོ་རྒན་གོག་ཆགས་ཚང་མ་ཚང་མེ་ཊ་བོ་ལིག་རེད་དོ། བྱས་ཙང་མོ་རང་ན་ཚ་གཅིག་ཀྱང་ཡོད་མ་རེད། ཀར་ཌི་ཡོ་ཝེ་སི་ཀུ་ལར་ཌི་ཟིས་ཡོད་མ་རེད། ཌའི་བེ་ཊིག་ཡོད་མ་རེད། ཕི་ག་ཡིན་ཟེར་ནས་ཌའི་ཊི་དེ་ཡག་པོ་བསྟེན་པ་ཞུ་བཞག་ངས་ཌའི་ཊི་དེ་རྟག་པར་མེན་ཊེན་ཆགས་ཚར་ལབ་དུས་ཁ་ཤས་ཆགས་ཚར། དེར་བརྟེན་བྱས་བྱས་ན་ད་ལྟ་ཨེཇ་རི་ལེ་ཊེཌ་ན་ཚ་གཅིག་ཀྱང་ཡོད་མ་རེད། ཨོ་ག་སི་ད་དེ་ད་དེ་འདྲ་ཅིག་ཡིན། ད་གཞན་དག Hello, my name is Wendy. I wanted to make a short video conversation about my experience with Lobsang Dendup and my journey with him since 2003, when I first met him, because I was diagnosed with having MS by my Western neurologist in 2002. I was referred to Lobsang through my neurologist, actually, thankfully, and my first appointment with Lobsang was in 2003. I was diagnosed with relapsing remitting MS, and I initially had five lesions altogether from the myelin issues, three in my brain and two in my cervical spine. My first interactions with Lobsang gave me hope, and I believe that I was taught tools from Lobsang, not only ways to calm my body and mind, but also different dietary practices, meditation. I did some meditation practice after I met Lobsang. I saw Lobsang consistently every month, probably for a few years. And as time went on, I was slowly weaned off seeing him every month. I started with herbs and again, more regular appointments. I consistently saw my Western doctors throughout this whole process as well. So I saw Lobsang the first time when I was 37, and that was in, again, 2003. I'm now 58 years old, and so 21 years has passed. My health is incredible. Again, I still see Western doctors. I have MRIs every year of my head and neck, and the same five lesions remain. There's been no progression. I am currently not taking any medication. I have only taken Western medication once in the last 21 years, and it did not end up well. So that was a short-lived experience. And I also have gone through menopause. I went through menopause, let's see, I took some notes, 9 years ago. So at 49 years old, I stopped having my period. And now 9 years later, at the age of 58, I'm happy to report there's still no progression with the MS lesions or with any exacerbations. I do regularly, consistently take supplements, which Lobsang had recommended. Metafem is one, and the other is Women's Plus, 50 Plus through the company Thorne. And I just can't say enough about my experience with working with Lobsang, and my health has never been better. And I really can attribute it to lifestyle and learning how to be kind to my body and how to take care of myself. And I attribute that wholly to the treatment that I received with Tibetan Academy and under the care of Lobsang, Dr. Lobsang. So I appreciate everything that he's done and all the work that he does. And that is why I wanted to tell my story. Thank you very much. I hope this helps. Bye bye. ཁྱེད་བཅོས་ཐབས་ཅིག་མ་ཞིག་ལྟ་རོགས་ཞེས་མོ་རང་ལོ་37་ནས་58་དེ་བར་སླེབས་པ་བརྒྱུད་རིམ་དེ་ཞིག་གཟིགས་ཏེ་དེའི་བཅོས་ཐབས་དེ་ན་གནད་འགག་དེ་ག་རེ་འདུག་ཟེར་མོ་རང་དེ་ལས་གཞི་ལྔ་འདུག་བ། གཉན་ཁ་ལྔ། གཅིག་ཀླད་པ་ལ་ཡོད་རེད། གཅིག་སི་པ་ནང་ཡོད་རེད། སི་པ་ནང་ཡོད་རྒྱུ་དེ་བོད་ཀྱི་གསོ་བ་རིག་པའི་ནང་དེ་གནས་གང་ལ་ཡོད་པ་དེ་དཔེར་ན་བྱང་ཁོག་ལ་ཡོད་པ་དེ་དཔེར་ན་བྱང་ཁོག་ལ་དེ་བྱེད་ཀྱི་འདུག་མོ་རང་དེ་དཔེ་དང་པོ་ནད་རྟགས་ཚང་མ་དཔེ་དེ་སྐེ་རགས་བཅིངས་པ་ནང་བཞིན་བསྡམས་ཡོད་པ་གཅིག་ཡོད་རེད། བྱས་ཙང་རྩ་ཁང་ནད་ལ་ང་ཚོ་གི་ནད་ཀྱི་སྒོ་ནས་བྱང་ཁོག་སྟོད་སྨད་ཡན་ལག་དེ་གའི་ཁྱད་པར་ཤུགས་ཆེ། དེ་ནས་མོ་རང་དང་དེ་ཁོ་གཉིས་གཉིས་ཆ་ལ་ད་ཕྱི་ལུགས་ཀྱི་དེ་immunosuppress medication བཏང་ཡོད་མ་རེད་ད། དེ་གའི་ཚེ་མོ་རང་maintain བྱས་ཚུལ་དེ་ད་ངས་ད་ལོ་37་ལས་48་ལས་དུ་ཡང་བསྐྱར་supplement དེ་ཁ་ཤས་ཤིག་དེ་གའི་ནང་གི་དེ་འཚོ་བཅུད་སྨན། གཙོ་དེ་མོ་རང་གི་རྟེན་དེ་ཡག་པོ་ཞིག་ཉར་ཡག་ཆེད་དུ་གཉན་ཁ་མ་རྒྱག་ཡག་ཆེད་དུ་ནད་གཞན་མ་ཁྲིད་ཡག་གི་ཐབས་ཤེས་རྐྱང་རྐྱང་བྱས་བྱས་ད་ལྟ་བར་དུ་དེ་བྱེད་རྒྱུ་རེད། དེ་གཙོ་དེ་ག་རེ་ཟེར་ཕ་གིའི་ནད་རྟགས་དེ་སྨན་བྱིན་རྒྱུ་ཅིག་ཡོད་རེད། དེ་གའི་ད་དེ་བརྒྱུད་རིམ་ཅིག་ཡོད་རེད་བ། དེ་གཙོ་རེད་མ་གཏོགས་ད་བཅོས་ཐབས་དེ་ཁྱད་པར་ཞིག་མི་འདུག་འོ་དེ་ཟེར་བ་དང་ད་ལྟ་མོ་རང་2008་ལ་ད་ལྟ་MRI རྒྱབ་རྒྱུ་ཅིག་ཡོད་རེད། ད་ལྟ་ལས་གཞི་ལྔ་དེ་རང་འཇགས་ཡོད་རེད། ལས་གཞི་ཟེར་གཉན་ཁ་ལས་གཞི་ཡིན་ན་ཡག་གི་འདུག་ཚང་མས་དེ་གི་active alive metabolism ཡོད་རེད། ཁ་ཤས་ལས་གཞི་འདི་མེད་བྱས་བྱས་ཉམས་འགྲོ་དུས་ཨ་ནི་དེ་ཤ་རུ་ཆགས་འགྲོ་རེད། དེ་ནས་དེ་ད་ཞེད་སྣང་ཚ་བོ་ཉམས་འགྲོ་རེད། བྱས་ཙང་ཁ་ཤས་ང་ལས་གཞི་མང་པོ་འདུག་ཟེར་ན་MS ཛ་དྲག་པོ་འདུག་ཟེར་ཡག་གི་དོན་དག་མ་རེད་དོ་ཞེས་ཡ་ཡིན། ད་དེ་ཡང་ད་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལྔ་པ་ཆེན།